འོབས་དེ་སྒང་ལ་ཕར་བྲོས་མ་འགྲོ་བ་བྱས། ཨ་ནི་མཇུག་གུ་དེ་གཏང་རག་མཎྜལ་ཕུལ། ཨ་ནི་ཅིག་སྨོན་ལམ་གསུང་གི་འདུག་བ། བི་གའི་བསྟན་པ་རྒྱས་པའི་སྨོན་ལམ་དང་། འོ་ད་ལམ་རིམ་སྨོན་ལམ་དང་། འོ་དེ་ཚོ་སྨོན་ལམ་གསུང་ཡ་དེ། བསྔོ་བ་བྱེད་ཡ་དེ་མཇུག་ཏུ་ཐུན་མོང་དུ་བྱེད་ཡ་དེ་རེད། ག་དུས་ཡིན་ན་དེ་འདྲ་ཅིག་རེད། མཇུག་ཏུ། ད་དང་པོ་ཆོས་ཉན་པའི་ཚུལ་དེ་རེད། ཆོས་ཉན་པའི་ཚུལ་དེ་ལ་དེ་ནི། དང་པོ་ཐོས་པའི་ཕན་ཡོན་དེ་ཧ་གོ་དགོས་རེད། ཐོས་པའི་ཕན་ཡོན་དེ་ཧ་གོ་ན་ཨ་ནི་ཐོས་པ་བྱེད་པ་ལ་དགའ་སྤྲོ་ཡོང་གི་རེད། སྤྲོ་བ་ཡོང་གི་རེད། རེད་བ། ད་དགའ་སྤྲོ་དང་བཅས་ཏེ་བས་དགའ་བཞིན་སྤྲོ་བཞིན་པས་ཐོས་པ་བྱེད། ཐོས་པ་བཙལ། འོ་དེ་བྱེད་ཀྱི་རེད། ཐོས་པའི་ཕན་ཡོན་ཞེ་དྲག་ཧ་མ་གོ་ན་ད་ཐོས་པ་བྱེད་ཡ་དེ་ཅིག་ཁྲལ་གྱི་བཟོ་འདྲ་པོ་ཅིག་ལད་ཟློས་ཀྱི་བཟོ་འདྲ་པོ་ཅིག་ཅིག་དུས་ཚོད་ཕར་བཅད་ཡག་གི་བཟོ་འདྲ་པོ་ཅིག་རེད་བ། ད་དུས་ཚོད་རེད་བ། ད་དུས་ཚོད་ཕར་བཅད་འགྲོ་ཡག་བཟོ་འདྲ་པོ་དེ་འདྲ་ཅིག་གོ་བསྡད་ཀྱི་རེད་བ། ཨ་ནི་ཐོས་པ་བི་གའི་སྐམ་པོ་རེ་ཆགས། ད་ཐོས་པའི་ཕན་ཡོན་རེད་བ། ད་ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུང་ཡ་འདྲ་པོ། ད་འོ་ད་དེ་ཚོ་མར་བསམ་བློ་བཏང་། ཐོས་པ་ཟེར་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། ཐོས་པའི་ཤེས་རབ་དེ་སོ་སོའི་རྒྱུད་ལ་སྐྱེ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་པ་བྱས་ནས་ད་འོ་དེ་ཚོ་མར་བསམ་བློ་བཏང་། ཨ་ནི་ཐོས་པའི་ཕན་ཡོན། ད་ཐོས་པའི་ཕན་ཡོན་བྱས་ནས་ད་ཐོས་དགོས་རེད་བ། ད་ཆོས་ཉན་དགོས་རེད་བ། ད་དེ་སྒང་ལ་དེ་ནི་བི་གའི་ཆོས་དང་ཆོས་སྨྲ་བ་ལ་དེ་ནི་རིམ་གྲོ་ཇི་ལྟར་བྱེད་པ། རིམ་གྲོ། ཨོ་ད་དེ་ལ་དེ་ནི་བྱང་སའི་སྐབས་སུ་ཨོ་ད་དེ་ནི་ཀུན་ནས་ཉོན་མོངས་མེད་པ་དང་། དེ་ནི་གནས་ལྔ་ཡིད་ལ་བྱེད་པ་གསུངས་རེད། ཀུན་ནས་ཉོན་མོངས་པ་མེད་པ་གནས་ལྔ་ཡིད་ལ་བྱེད་པའི་སྒོ་ནས་ད་ཆོས་ཉན་རེད་བ། ད་ག་སོགས་ད་ཆོས་དང་ཆོས་སྨྲ་བ་ལ་བི་གའི་རིམ་གྲོ་བྱེད་ཡ་དེ། ཀུན་ནས་ཉོན་མོངས་པ་མེད་པ་ཟེར་ཉོན་མོངས་དེ་ལ་ཨ་ནི་ཁེངས་པ་ང་རྒྱལ་གྱི་ཉོན་མོངས་པ་མེད་པ་དང་། རང་གི་དགེ་བའི་བཤེས་གཉེན་ལ་ཁྱད་གསོད་ཀྱི་བའི་ཉོན་མོངས་པ་མེད་པ། ཉོན་མོངས་པ་མེད་པ་གཉིས་ཀྱི་ཐོག་ནས་ཉན་དགོས་ཀྱི་རེད། ད་དེ་ན་ནི་བའི་ཁེངས་པའི་ཁེངས་པ་དང་བྲལ་བ་ང་རྒྱལ་དང་བྲལ་བའི་སྒོ་ནས་ད་ཉན་སྟངས་དེ་ལ་ཨ་ནི་དུས་སུ་ཉན་པ། རེད་བ། ད་དེ་གའི་དགེ་བའི་བཤེས་གཉེན་ཁོམ་དུས་བལྟ་ནས་ཡག་པོ་ཅིག་སང་འདྲ་པོ་ཡག་པོ་ཅིག་བལྟ་ནས་ཆོས་ཞུ་དུས་སྒང་དུས་ཚོད་ཏག་ཏག་རན་གྱི་འདུག་པས། འོ་ད་བི་གའི་བྲེལ་བ་ཡོད་ན་མེད་ན། དགེ་རྒན་ཐུགས་བྲེལ་ཡོད་ན་མེད་ན་ཟེར་དགེ་རྒན་ལ་ཕར་བསྟུན་ནས་ཨ་ནི་ཆོས་ཞུ་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་ལ་ཚུར་བསྟུན་ནས་ང་ཁོམ་གྱི་མེད། དེ་རིང་རང་བྱེད་དགོས་ཀྱི་ཡོད་ཟེར་འགྲོ། ང་སང་ཉིན་འགྲོ་དགོས་ཡོད། གནམ་གྲུ་ཊི་ཀེ་ཊི་བཏོག་བཞག་ཡོད་ཟེར་འགྲོ། རེད་བ། ད་ཅིག་གལ་ཆེན་པོ་ཅིག་ཡར་བརྩིས་ན་ང་ཅིག་སྨན་ཁང་འགྲོ་དགོས་ཡོད་ཟེར་འགྲོ་བ་དང་། རེད་བ། ད་ང་ཅིག་ཐུགས་རྒྱུས་བྱས་པ་ཡིན་ཟེར་འགྲོ། ང་ང་ང་ཟེར་ལབ་ཡོང་དུས་ཨ་ནི་བི་གའི་ཀུན་ནས་ཉོན་མོངས་པ་མེད་པ་ཟེར་དེ་ཡོང་གི་ཡོད་མ་རེད། ང་རྒྱལ་དེ་རེད་དེ། ང་རྒྱལ་ཟེར་དེ་དོན་དག་སོ་སོ་གལ་ཆེ་ཡ་འདྲ་པོ་ཅིག་བྱས་ཏེ་དེ་འདྲ་བྱས་ནས་ཆོས་ཉན་ན་འགྲིག་གི་ཡོད་མ་རེད། རེད་བ། ད་འོ་དེ་ཡིན་ཙང་ཁེངས་པ་དང་བྲལ་བ། ལྷག་པར་དུ་ཡང་པའི་ཆོས་ཉན་པའི་ཁ་ཐུག་ལ་བི་གའི་ང་རྒྱལ་མེད་པ་བྱས་ནས་ཉན་དགོས་ཀྱི་ཡོད་རེད། དེ་གལ་ཆེ་ཤོས་གཅིག་ང་རྒྱལ། ང་རྒྱལ་གྱི་བི་གའི་གོང་བུ་ལ་ཡོན་ཏན་གྱི་ཆུ་བོ་མི་ཆགས་གསུངས་པ་རེད། བཀའ་གདམས་གོང་མ་ཚོ་གི་གསུང་ནི་བི་གའི་རེད་བ། ད་བི་གའི་དབྱར་ཁ་ལ་བི་གའི་ཆར་པ་ད་འགོ་བཙུགས་ཡོང་དུས་སྒང་ལ་ཨ་ནི་རི་སྒང་ལ་བོད་ལ་ཡིན་ན་སེར་ཆིལ་ཆིལ་ཟེར་རྩྭ་མེད་པ་བྱས། ཨ་ལས་དང་པོ་དབྱར་ཁ་མ་ཚུགས་གོང་ལ་རེད་བ། ཨ་ནི་གང་ག་ཅིག་ལ་རྩྭ་སྔོ་ཐིག་ཐིག་ག་བ་ནས་ཡོང་གི་འདུག་རྩྭ་སྔོན་པོ་དེ་ག་ནས་དང་པོ་སྐྱེ་ཡོང་གི་འདུག་ཟེར་དུས་གཤོང་གཤོང་ག་ཡོད་ག་ནས་ཡང་རྩྭ་སྔོ་ཆིལ་ཆིལ་སྐྱེ་གི་ཡོད་བ། དང་པོ་གཤོང་གཤོང་ཡོད་ས་དེ། སྒོང་སྒོང་དེ་ཚོ་སེར་གོག་གོག་རེད་བ། ད་སྐྱ་ཚོག་ཚོག་ཟེར་བསྡད་བསྡད་ཀྱི་རེད་བ། ག་རེ་ཟེར་གཤོང་གཤོང་ནང་ལ་ཡ། གཤོང་གཤོང་ཡིན་ཙང་ཁོའི་ནང་ལ་ཆུ་འཁྱིལ་འགྲོ་གི་ཡོད་རེད། ཆར་པ་འདྲ་བོ་བཏང་ཡིན་ན་ག་རེ་ཆུ་འདྲ་བབས་པ་ཡིན་ན། དེའི་ནང་ལ་བྱས་ཙང་ཆུ་འཁྱིལ་ས་དེ་ནི་རྩྭ་སྔོ་ཐིང་ཐིང་བྱེད་ཀྱི་ཡོད་རེད་བ། བྱས་ཙང་སྒོང་སྒོང་ཡོད་ན་རྩྭ་སྐྱེ་གི་མ་རེད། འོ་དེ་ནང་ད་ང་རྒྱལ་ཟེར་ད་སྒོང་སྒོང་ཟེར་བ་ཅིག་རེད་བ། ད་ང་རྒྱལ་ཟེར་ན་སྒོང་སྒོང་ཡིན་ཙང་ཨ་ནི། ང་རྒྱལ་གྱི་པའི་གོང་བུ་ལ་སྒང་བུ་གི་སྒང་ལ་ཨ་ནི་ཡོན་ཏན་གྱི་ཆུ་བོ་བླུགས་ན་ཆགས་ཀྱི་མ་རེད་བ། ད་སྒང་བུ་རེ་རེ་སྒང་ལ་ཆུ་བླུགས་བཞག་ན་ཐག་ཐག་ཐག་ཟེར་གྱི་རེད་མ་གཏོགས་ཐོབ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 ་ཟེར་ཐོབ་ད་ཐོབ་གྲགས་རེ་དགོས་ཀྱི་ཡོད་ན་ད་རེད་བ། ད་ཐོབ་ཐོབ་ཀྱི་རྣམ་གྲངས་རེ་ཅིག་དགོས་ཀྱི་ཡོད་ན་ད་རེད་བ། ད་ཡི་གེ་རང་ད་གཅིག་པ་ཡིན་མིན་མི་ཤེས་ཏེ་སྒྲ་དེ་གཅིག་པ་རེད་བ། ཐོབ་ཐོབ་ཀྱི་རྣམ་གྲངས་རེ་ཅིག་དགོས་ཀྱི་ཡོད་ན་ད། སྒང་བུ་སྒང་ལ་ཆུ་བླུགས་བཞག་ན་ཐོབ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 ་མང་པོ་ལབ་ཀྱི་རེད་དེ་ཁོ་བསྡད་ཀྱི་མ་རེད། ང་རྒྱལ་ཡོད་རེད་བ། འོ་དེ་རེད། བྱས་ཙང་། དེ་གའི་ང་རྒྱལ་གྱི་ཁེངས་པ་དང་བྲལ་བ་དེ་དྲུག་ཡོད་རེད། ཉན་སྟངས་དེ་དུས་སུ་ཉན་པ། ད་དེ་ནས་བཀུར་སྟི་བྱས་པ། ད་བླ་མ་དགེ་བའི་བཤེས་གཉེན་སོ་སོ་གྱུར་པ་དང་ཆོས་གནང་མཁན་ཕེབས་ཡོང་དུས་ཡར་ལངས་ཡ་འདྲ་པོ་དང་། བྱེད་དུས་གུས་བཀུར་བྱེད་ཡ་འདྲ་པོ། ད་གང་ཅི་ག་རེ་གུས་ཞབས་ཡོང་གི་འདུག་ན་འོ་གུས་ཞབས་དེ་བྱེད་དགོས་རེད། ལུང་པ་སོ་སོ་གི་གུས་ཞབས་འདྲ་མི་འདྲ་སླེབས་ཡོང་གི་རེད་བ། གུས་ཞབས་ག་རེ་ཡིན་ནའི་འོ་དེ་བྱེད་དགོས་ཡོད། ད་དེ་ནས་བཀུར་སྟི་བྱེད་པ། ཨ་ནི་སྲི་ཞུ་བྱེད་པ་ཟེར། བླ་མའི་ཞབས་ཕྱི་བའི་ཕྱག་འཁྲུ་ཡ་དང་ཞབས་འཁྲུ་ཡ་འདྲ་པོ་དང་ད་ཅིག་འོ་དུ་སྲི་ཞུ། ཨ་ནི་བླ་མའི་བི་གའི་བྱ་བ་སྒྲུབ་པ་ལ་མི་ཁྲོ་བ། རེད་པ། ད་རླུང་མ་ལངས་པ་བྱས་ནས་བི་གའི་བླ་མའི་དོན་དག་ལས་ཀ་ལས་ནས་བི་གའི་རེད་པ། ད་རླུང་ལ་ཡང་མི་ཁྲོ་བ་ཟེར། དེ་ནས་བཀའ་བཞིན་སྒྲུབ་པ་ཟེར། ད་བླ་མའི་ རྗེས་སུ་བཀའ་བཞིན་སྒྲུབ་པ། བཀའ་བཞིན་སྒྲུབ་ཟེར་ཡ་དེ་གཞན་དག་བཀའ་རེད་པ་ད། གཅིག་ཁྱེར་ཤོག་གཉིས་ཁྱེར་ཤོག་ཟེར་ཡ་གི་བཀའ་དེ་བཀའ་བཞིན་ཟེར་གི་ཡོད་མ་རེད། བཀའ་བཞིན་བཀའ་དེ་ཕ་གི་ལམ་གྱི་རིམ་པ་གསུངས་བཞག་ཡ། བླ་མའི་མདུན་བླ་མ་བསྟེན་དུས་ཆོས་ཞུ་ཡ་གི་དོན་དུ་བླ་མ་བསྟེན་བཞག་རེད་བ། ཨ་ནི་ཆོས་ཅིག་གསུངས་ཡོད་ཀྱི་རེད་བ། སོ་སོའི་བླ་མ་ཡིན་དུས་སྒང་ལ་ཆོས་ཅིག་མ་གསུངས་པ་ལ་སོ་སོའི་བླ་མ་བྱས་ཡོང་གི་མ་རེད་བ། བྱས་ཙང་ཆོས་ཅིག་གསུངས་པ་ཡིན་ཙང་ཨོ་ཆོས་དེ་ད་སྒྲུབ་དགོས་རེད། སོ་སོའི་བླ་མ་བསྟེན་དུས་ཆོས་ཅིག་གསུངས་ཡོད་རེད། ཆོས་ཅིག་ཞུས་ཡོད་རེད། ཨོ་ཆོས་དེ་གསུངས་པའི་རྗེས་དེ་ལ་སྒྲུབ་དགོས་རེད། བཀའ་བཞིན་སྒྲུབ་ཟེར་དོན་དག་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པ་མཉེས་བགྱིས་ནས་ཟེར། བཀའ་བཞིན་སྒྲུབ་ཡ་དེ་ཆོས་གསུངས་པའི་ད་བཀའ་དེ་སྒྲུབ་དགོས་རེད། རེད་པ། དེ་ནས་ད་དེ་ནས་དེ་གའི་ཀླན་ཀ་མི་འཚོལ་བ། ད་དེ་གའི་ཡུས་འདྲ་པོ་མི་བཤད་པ། སྐྱོན་མི་བཏགས་པ། བླ་མས་མར་ཅིག་གསུངས་ཡོང་དུས། དེ་ལ་ཡང་ཀླན་ཀ་ཁ་ཤས་ཡང་དེ་འདྲ་ཡོད། བླ་མས་མར་གསུངས་ཡོང་དུས་ཡར་སྐྱོན་རེ་བྱས་ནས་སྐྱོན་བཙུགས་ཡ་འདྲ་པོ་དེ་ཡིན་ན་དེ་ག་རེ་རེད་ཟེར་ཡ་འདྲ་པོ། ཡང་བླ་མ་ལས་རིག་པ་ཚ་བ་ཡིན་མདོག་མདོག་འདྲ་པོ་རེད་བ། ཡང་བླ་མས་དམིགས་བསལ་བྱས་ནས་ད་ག་རེ་ཡིན་ན་ཡང་ཡར་བཤད་ཤོག་གསུངས་པ་ཡིན་ན་ད་དེ་དུས་མ་འཆུག་པ་བྱས་ནས་བཤད་དགོས་རེད། རེད་བ། ད་ཡང་ད་ཡར་བཤད་ཤོག་དྲི་བ་བཏང་ཡིན་ན་བཏང་ཤོག་གསུངས་སོང་ན་ད་ཚ་པོ་བཏང་དགོས་རེད་ཕ་གི། རེད་བ། ད་ཁོ་སོང་རྒྱབ་ཐུབ་ཀྱི་ཡོད་ན་རྒྱབ་ནས་ཕ་གི་ལག་པ་ད་བསྐོར་ཐུབ་ཆོག་གི་མ་རེད་དེ་དོན་དག་དེ། རེད་བ། ད་དེ་འདྲ་མེད་ན་ཡར་ཀླན་ཀ་འཚོལ་རྒྱུ་ཡོད་མ་རེད། རེད་བ། ད་ཀླན་ཀ་འཚོལ་རྒྱུ་ཡོད་མ་རེད། གང་ཅི་ཡུས་བཤད་ཡ་ཡོད་མ་རེད། གཙོ་བོ་དེ་འདི་ནང་ལ་ཡུས་གསུང་གི་འདུག་བ། ངས་ཅིག་ཆོས་ཉན་བཞག་ཡོད་ཟེར་ཡ་འདྲ་བོ། ང་དཔེ་ཆ་ཁྲིད་ག་ཡོང་པ་ཡིན་ཟེར་ཡ་འདྲ་བོ། ང་ཅིག་བཅར་བསྡད་ཡོད་ཟེར་ཅིག་ཁྲིད་བསྡད་ཡོད་མདོག་མདོག་འདྲ་བོ་རེད་བ། ད་དེ་ཡུས་བཤད་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས། འོ་དེ་འདྲའི་གི་དེ་ནི་ང་རྒྱལ་གྱི་ཁེངས་པ་དང་བྲལ་བའི་ཉན་སྟངས་ད་དེ་གལ་ཆེན་པོ་རེད། དེ་ཡིན་པ་ཡང་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུངས་པའི་སྒང་ལ་དེ་འདྲ་བ་དང་། དཔེར་ན་ལམ་ཤེས་ཀྱི་ཡན་ལག་ནང་ལ་ལྷ་རྣམས་རུང་བར་བྱ་བའི་ཕྱིར། འོད་ཀྱིས་མོག་མོག་པོར་མཛད་དང་། ཡུལ་ངེས་པ་དང་ཁྱབ་པ་དང་། རང་བཞིན་དག་ནི་དེ་ཡི་ལས་ཟེར། དང་པོ་དང་པོ་པའི་འཁོར་གྱི་ལྷ་དེ་ཚོ་པའི་གི་གཟི་བརྗིད་ཆེན་པོ་ཞེ་དྲག་ཡོད་ར། འོད་ཡོད་མཁན་དང་པའི་ཞེ་པོ་ཅིག་ང་ཡིན་དང་ཁོ་ཡིན་ཟེར་མཁན་དེ་འདྲ་ཅིག་ཡོད་རེད། དེ་སངས་རྒྱས་ཀྱི་དང་པོ་འོད་ཀྱི་པའི་གི་རེད་པ་ད། ཨ་ནི་ལྷ་ཡི་འོད་དེ་ཚོ་གང་ག་ལོག་པའི་ནག་པོ་པོ་བཟོས་གནང་རེད་པ། འོད་མེད་པ་འདྲ་པོ་ཅིག་རེད་པ་ད། དཔེར་ན་མཆོད་མེ་ཞིག་ཡོད་ན་ནག་ཁུང་ནང་ལ་མཆོད་མེ་འོད་ཆེན་པོ་ཡོད་རེད་པ། ཡོད་རེད་དེ་གློག་ཅིག་སྤར་བཞག་ན་ཨ་ནི་མཆོད་མེ་དེ་ནག་པོ་པོ་རེ་ཆགས་ཀྱི་རེད་པ་ད། འོ་དེ་འདྲའི་འདྲ་པོ་ཅིག་འོད་ཀྱིས་མོག་མོག་ད་དེ་ག་རེ་ཟེར་ན་རྟེན་གྱི་ང་རྒྱལ་མངོན་གྱུར་བ་དང་བྲལ་བ་གསུང་གི་ཡོད་པ། ཆོས་ཞུས་པའི་སྒང་ལ། རྟེན་ལྷ་དེ་ཚོ་གང་ག་པའི་དེ་གའི་རྟེན་ཨ་ནི་གི་ང་རྒྱལ་མངོན་གྱུར་བ་དང་བྲལ་བ་ཟེར་ཡོད་པ། འོ་དེ་རེད། ཡུལ་ངེས་པ་དང་ཁྱབ་པ་དང་། བློ་དང་སེམས་བསྐྱེད་པ་དང་། འོ་ད་དེ་ནི་རྒྱུན་རིགས་ཀྱིས་ཁྱབ་པ། འོ་ད་དེ་ནི་འཁོར་བ་མི་འདོད་པའི་རང་བཞིན་ཅན། ད་དེ་འདྲའི་གི་ལམ་ཤེས་ཀྱི་ཡན་ལག་ལྔ་ཡོད་རེད་པ། དེའི་ནང་ནས་དང་པོ་གཙོ་བོ་འདྲ་པོ་དེ་རྟེན་གྱི་ང་རྒྱལ་མངོན་གྱུར་བ་དང་བྲལ་བ། ཅེས་ད་ཆོས་ཉན་དུས་སྒང་ལ་ང་རྒྱལ་དཔེ་རྩ་བ་ནས་འདི་སྤང་ཐུབ་ཀྱི་མ་རེད་པ། ལམ་སང་ང་ཚོ་ང་རྒྱལ་ལམ་སང་སྤང་ཐུབ་ཀྱི་མ་རེད་དེ། ང་རྒྱལ་མངོན་གྱུར་བ་ཡོད་ན་ཁོང་ཁྲོ་ཟ་གི་ཟ་གི་དེ་ནི་ཆོས་ཉན་ཡ་གང་ཡང་ཡོད་མ་རེད་པ་ད། འདི་རེད། ཁོང་ཁྲོ་ཟ་གི་ཟ་གི་བྱེད་རེད་པ་ད། ཅེས་ད་ང་རྒྱལ་མངོན་གྱུར་བ་དེ་ཕར་བཀག་ནས་བྲལ་བ་ཅིག་བྱེད་དགོས། ཉོན་མོངས་མངོན་གྱུར་བ་དེ་ཕར་བག་ལ་ཞ་བ་བྱེད། ཉོན་མོངས་མངོན་གྱུར་བ་དེ་བག་ལ་ཕར་ཞ་བ་བྱེད་རེད་པ་ད། དེ་མེད་ན་ཕ་གི་ཁ་སང་ཞུས་པ་ནང་ལྟར་གཉིས་སེམས་གཉིས་ཡོང་གི་མ་རེད་པ། གཙོ་སེམས་གཉིས་མངོན་དུ་གྱུར་ཐུབ་ཀྱི་མ་རེད་པ་ད། ཉོན་མོངས་པ་དང་མཚུངས་ལྡན་གྱི་སེམས་གཅིག་མངོན་དུ་གྱུར་རེད་པ་ད། དགེ་བ་དང་མཚུངས་ལྡན་གྱི་སེམས་གཅིག་གཉིས་ཀ་མངོན་དུ་གྱུར་ཐུབ་ཀྱི་མ་རེད་པ། དེ་ཡིན་དུས་ང་རྒྱལ་མངོན་གྱུར་བ་དེ་ཕ་གི་སྤང་དགོས་རེད། ང་རྒྱལ་མངོན་གྱུར་བ་དེ་མ་བྲལ་བ་ཡིན་ན། ཨ་ནི་དེ་ལ་དེ་འདྲ་ཅིག་གི་ཆོས་ཉན་པ་ཡིན་ན་ལམ་ཤེས་སྐྱེ་ཡག་གི་ཕ་གི་རྒྱུ་འདྲ་པོ་རེག་གི་ཡོད་མ་རེད། སྐྱེ་རུང་གི་རྒྱུ་དེ་རེག་གི་ཡོད་མ་རེད། ཤེས་སོང་ང་། བྱས་ཙང་ལྷ་རྣམས་རུང་བར་བྱ་བའི་ཕྱིར། འོད་ཀྱིས་མོག་མོག་པོར་མཛད། ཡུལ་ངེས་པ་དང་ཁྱབ་པ་དེ་རེད། སངས་རྒྱས་རྣམས་ལ་སྐབས་བཞི་པའི་ནང་ལ་སངས་རྒྱས་རྣམས་ལ་ལྷག་པར་མཆོད། དེ་ལ་དགེ་བའི་རྩ་བ་བསྐྲུན། དགེ་བའི་བཤེས་ཀྱི་མགོན་གྱུར་པ། འདི་ཉན་པ་ཡི་སྣོད་ཡིན་ནོ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྣོད་དེ་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉན་མཁན་ད་བསྟན་བྱ་གི་སྣོད་དེ་ག་འདྲ་ཅིག་དགོས་རེད། སྣོད་ཡང་དག་པ་འདྲ་པོ་དེ་ལ་ལྷ་དེ་གའི་སངས་རྒྱས་སྔོན་རྒྱལ་བ་པའི་སངས་རྒྱས་རྣམས་ལ་ལྷག་པར་བྱ་བ་བྱེད་པ་རེད་པ་ད། དེ་ལ་དགེ་བའི་རྩ་བ་བསྐྲུན་པ། ཨ་ནི་དགེ་བའི་བཤེས་ཀྱི་མགོན་དང་བཅས་པ། དེ་འདྲའི་གཅིག་ལ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བསྟེན་དགོས་ཀྱི་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་བསྟེན་ས་གི་སྣོད་དེ་རེད་གསུངས་པ་རེད་པ། ད་སྣོད་དེ་གི་ཉན་པའི་སྐབས་ལ་ཡང་རྟེན་གྱི་ང་རྒྱལ་མངོན་གྱུར་བ་དང་བྲལ་བ་ཅིག་དགོས་ཀྱི་ཡོད་རེད། བྱས་སོང་། དེ་ཡིན་དུས་སྒང་ལ་ཀུན་ནས་ཉོན་མོངས་པ་མེད་པ། གནས་ལྔ་ཡིད་ལ་བྱེད་པ་མེད་པ། རེད་པ་ད། གནས་ལྔ་ཡིད་ལ་མ་བྱེད་པ། གནས་ལྔ་དེ་ཕ་གི་ཆོས་ཉན་པའི་སྒང་ལ། ཨ་ནི་བླ་མའི་ཕ་གི་ཚུལ་ཁྲིམས་འཆལ་བསྡད་པ་ཅིག་ཡིན་ན། སོ་སོའི་བླ་མ་དེ་ཕ་གི་ཚུལ་ཁྲིམས་འཆལ་བསྡད་པ། ཚུལ་ཁྲིམས་ཉམས་བསྡད་པ། སྡོམ་པ་ཉམས་བསྡད་པ་ཅིག་ཡིན་ན་ཡང་ ད་སོ་སོ་དགེ་རྒན་བྱས་རེད་ཚར་རེད། བླ་མ་རེད་ཚར་རེད་དེ། ཨ་ནི་དེ་ཡིད་ལ་ཤར་བྱེད་དགོས་ཡ་ཡོད་མ་རེད། དེ་སྒོམ་དགོས་ཡ་ཅང་ཡོད་མ་རེད། ཁ་ཁ་བཞག་ཞིག་ཆུ་རེད། ཚུལ་ཁྲིམས་ཉམས་པ་དེ་བླ་མས་གསུང་ཡ་དེ་ཡག་པོ་ཉན་སྒོམ། འོ་དེ་རེད། ཚུལ་ཁྲིམས་ཉམས་པ་བི་གའི་ཡིད་ལ་བྱེད་རྒྱུ་ཡོད་མ་རེད། ཨ་ནི་བི་གའི་རིགས་དམན་པ། རེད་པ། ད་ཧ་གོ་གི་རེད་པ། ད་རིགས་དམན་པ། བླ་མ་རིགས་དམན་པ་འདྲ་པོ་ཡིན་ན། ཡང་བྱད་ངན་པ། བླ་མ་པའི་བཟོ་ལྟ་ངན་པ་འདྲ་པོ་དང་། རེད་པ། ད་འོ་དེ་འདྲ་ཡིན་ནའི་དེ་ཚོའི་བསམ་བློ་གང་བཏང་རྒྱུ་ཡོད་མ་རེད། རེད་པ། ད་བཟོ་ལྟ་ཡག་ལོས་སྐད་ཆ་གང་མ་རེད། ཕ་གི་ཆོས་ཞུ་ག་བཅར་རེད་མ་གཏོགས། རེད་པ། ད་ལྟད་མོ་ལྟ་ག་གང་བཅར་རེད་མ་རེད་པ། དེ་ཡིན་དུས་སྒང་ལ་དེ་ཅང་ཡིད་ལ་འཁོར་དགོས་ཡ་ཡོད་མ་རེད། དེ་ནི། ཨ་ནི་ཚིག་འབྲུ་ངན་པ། ད་བླ་མ་ཁ་ཤས་དགེ་རྒན་ཁ་ཤས་བཀའ་བཀྱོན་ཡོད་རེད་པ། ད་ཏོག་ཙམ་རེད་འདོད་པའི་བཀའ་བཀྱོན་དང་ཁྱེད་རྣམ་པས་ཤེས་ཀྱི་མི་འདུག་པས་ཟེར་བཀའ་བཀྱོན་ནང་ག་ཚད་བྱས་པ་ཡིན་ན་དེ་སེམས་ལ་བཞག་ཡ་ཡོད་མ་རེད། དོན་དག་དེ་བེན་རེད་པ། ད་ཨ་ནི་གསུང་ཡ་གི་བི་གའི་ཆོས་ག་རེ་ཡིན་ན་དེ་སེམས་ལ་བཞག་ཨ་ནི་བི་གའི་རེད་པ། ད་ཨ་ནི་ཚིག་འབྲུ་བི་གའི་ངན་པ། ད་ཚིག་པའི་སྙན་པོ་མེད་པ་འདྲ་པོ་དང་། གང་ཅི་གོ་བདེ་པོ་མེད་པ་འདྲ་པོ། ད་ཁ་ཤས་གསུང་སྟངས་འདྲ་པོ། ཁ་ཤས་ཞལ་བདེ་པོ་མེད་པ་འདྲ་པོ་ཡོད་རེད་དེ། ད་གང་ཅི་པའི་ག་འདྲ་ཅིག་ཡིན་ནའི་པའི་དེ་ཚོའི་ཡིད་ལ་མ་བྱེད་པ་བྱེད། ད་གནས་ལྔ་ཡིད་ལ་མ་བྱེད་པ། ད་འོ་དེ་རེད། ཞང་ས་ལ་འཕགས་པ་ཐོགས་མེད་ཀྱིས་གསུངས་པའི་སྒང་ལ། དེ་ནས་ཀུན་ནས་ཉོན་མོངས་པ་མེད་པ་གནས་ལྔ་ཡིད་ལ་མི་བྱེད་པ་ཆོས་ཉན། ད་དེ་ག་རེ་རེད་ཟེར་ན་ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བྱས་དེ་རེད། རིམ་གྲོ་བྱས་ཏེ། ཀུན་ནས་ཉོན་མོངས་པ་མེད་པ་གི་ཉོན་མོངས་གཅིག་དེ་ཁྱད་གསོད་མེད་པའི་ཕྱིར་རེད་པ། ད་བླ་མ་ལ་རང་གི་དགེ་རྒན་ལ་བའི་ཁྱད་གསོད་མ་བྱས་པ་བྱས་ཉན་དགོས་ཀྱི་ཡོད་རེད། དེ་ཁྱད་གསོད་ཀྱི་ཉོན་མོངས་དང་བྲལ་བ། ད་འགྲིག་སོང་བ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་ཇི་ལྟར་བྱེད་པ། ད་ཉན་འདི་རེད། ཉན་ཚུལ་དངོས་དེ་རེད། ཉན་ཚུལ་དངོས་དེ་ལ། ཨ་ནི་འདི་རེད་པ། དེ་ནས་སྣོད་ཀྱི་དགའ་ཆེན་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན། ད་དེ་ཚོ་མཁྱེན་གྱི་རེད། ནད་བི་གའི་སྣོད་སྐྱོན་དེ་ནས། དེ་ནས་རེད་པ། ད་སྣོད་ཁ་སྦུབ་པའི་སྐྱོན། སྣོད་དྲི་མ་ཅན་གྱི་སྐྱོན། འོ་ད་དེ་ནས་སྣོད་ཞབས་རྡོལ་བའི་སྐྱོན། དེ་ཚོ་དང་བྲལ་བ། ད་དེ་ཁ་ཐུག་ད་ད་ལྟ་ལག་ལེན་བསྟར་ཡ་དེ་རེད། ཆོས་འཆད་ཉན་ཁ་ཐུག་ལ་ལག་ལེན་བསྟར་རྒྱུ་དེ་རེད། རེད་པ། ད་ཤག་ལ་ཕར་ཕྱིན་ནས་དེ་ལག་ལེན་བསྟར་ཡ་ཅང་ཡོད་མ་རེད། ཆོས་ཉན་པའི་སྒང་ལ་ད་ལག་ལེན་བསྟར་དགོས་རེད། སྒོམ་དགོས་རེད། སྒོམ་ཟེར་ཡ་དེ་ལག་ལེན་བསྟར་ཡ་ལ་ཟེར་གྱི་ཡོད་རེད། ཅི་སོང་ཡ། ལག་ལེན་བསྟར་ཡ་ལ་ཉམས་སུ་བླང་ཡ་ལ་སྒོམ། ཨ་ནི་ད་གལ་ཆེ་ཡ་དེ་འདི་རེད་པ་ད། འོ་ད་དེ་ནས་སྣོད་ཀྱི་སྐྱོན་སོགས་དགའ་རེད་པ། ད་འདུ་ཤེས་དྲུག་བསྟེན་ཡ་དེ་རེད། རང་ལ་ནད་པ་ལྟ་བུའི་འདུ་ཤེས། ཨ་ནི་བི་གའི་ཆོས་ལ་སྨན་གྱི་འདུ་ཤེས། དགེ་བའི་བཤེས་གཉེན་ལ་སྨན་པ་མཁས་པའི་འདུ་ཤེས། རེད་པ། ད་ནན་ཏན་དུ་བྱེད་པ་ལ་ནད་འཚོ་བའི་འདུ་ཤེས། འོ་ད་དེ་ནས་དམ་པའི་ཆོས་ལ་རིང་དུ་གནས་པའི་འདུ་ཤེས། སྐྱེས་བུ་དམ་པ་ལ་དེ་ནས་སངས་རྒྱས་ཀྱི་འདུ་ཤེས། སངས་རྒྱས་ལ་སྐྱེས་བུ་དམ་པའི་འདུ་ཤེས། ག་རེ་བྱས་ནའི་ཁྱད་པར་མི་འདུག་འོ་ད་དེ་འདྲའི་གི་འདུ་ཤེས་དྲུག་རེད། དེའི་ནང་ནས་དེ་ནས་རང་ལ་ནད་པ་ལྟ་བུའི་འདུ་ཤེས། དེ་ད་སོ་སོ་ནད་པ་ཡིན་པ། འཇིག་རྟེན་གྱི་རླུང་མཁྲིས་བད་ཀན་གྱི་ནད་པ་ད་མ་རེད་དེ། རེད་པ་ད། ཨ་ནི་ཉོན་མོངས་པའི་གི་མནར་བསྡད་པའི་ཉོན་མོངས་དུག་གསུམ་གྱི་བི་གའི་མནར་ནས་པའི་ཟུག་གཟེར་འདྲ་པོ་བི་གའི་ལངས་ཏེ་ལངས་ཡ་ཡོད་མཁན་གྱི་འོ་ད་ནད་པ། དེ་ཡང་ཟླ་བ་གཅིག་གཉིས་ཚིག་གི་མ་རེད། ལོ་ནས་ལོ་འབུམ་ཕྲག་མང་པོའི་བར་དུ་པའི་ན་བསྡད་མཁན་གྱི་ནད་པ་ཚབས་ཆེན་པོ་ཅིག་ཡིན་བསམ་པ་བྱས། ད་དེ་ཕར་དྲག་ཡ་ལ་ཉོན་མོངས་པའི་ནད་དྲག་པ་ལ་ད་སྨན་དང་འདྲ་བའི་དེ་ནི་སངས་རྒྱས་ཆོས་དམ་པའི་ཆོས། དེའི་ནང་ནས་ད་ཁ་བྱང་ཆུབ་ལམ་གྱི་རིམ་པ་འདི་ཡིན་པ་རེད། བྱང་ཆུབ་ལམ་གྱི་རིམ་པ་འདི། འོ་ད་དེ་བསྟེན་མཁན་གྱི་དེ་ནི་དགེ་བའི་བཤེས་གཉེན་ཨ་ནི་སྨན་པ་མཁས་པའི་འདུ་ཤེས། ད་དེ་ནི་དེ་བས་ཉམས་ལེན་བྱས་པ་ལ་བརྟེན་ནས། ལག་ཏུ་བླངས་པ་ལ་བརྟེན་ནས་ཨ་ནི་ནད་འཚོ་བའི་འདུ་ཤེས། འོ་ད་སྨན་ཟ། ཨེམ་ཆིས་ལབ་པ་ནང་ལྟར་གྱི་སྨན་ཟ་ན་ནད་ཡར་དྲག་ཡོང་གི་རེད་བ། གཟུགས་པོ་གསོས་ཡོང་གི་རེད་བ། ནད་ཡར་བི་གའི་ཟླ་བ་ཉི་མ་རེ་རེ་ཡར་ཡར་དྲག་ངོ་བསྟན་ནས་དྲག་ཡོང་གི་འདུག་དེ་ནང་ལྟར་གྱི་ཨ་ནི་དགེ་བའི་བཤེས་གཉེན་མདུན་ནས་སོ་སོའི་བའི་ཆོས་ཞུ། ཆོས་ཉམས་སུ་བླང་གིན་བླང་གིན་བླང་གིན་ཨ་ནི་ཉོན་མོངས་པ་དེ་ཕར་གསོས་ནས་ཟེར་ན་ཉོན་མོངས་དེ་ཕར་ཇེ་ཆུང་ཇེ་ཆུང་། ཤུགས་ཆུང་རུ་ཉོན་མོངས་པའི་དུག་གསུམ་གྱི་རོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ཤུགས་དེ་ཆུང་རུ་ཆུང་རུ་ཆུང་རུ་འགྲོ་ཡ་ཅིག་དགོས་ཀྱི་ཡོད་རེད། མཁྱེན་སོང་ང་། འོ་ད་ཆོས་བྱེད་པའི་ད་བྱེད་སྒོ་ཆོད་སྟངས་དེ་རེད། དེ་མ་གཏོགས་ཆོས་བྱེད་ཀྱི་བྱེད་ཀྱི་ཆོས་ཉན་གྱི་ཉན་གྱི་ཨ་ནི་ཉོན་མོངས་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་ཨ་ནི་དེས་ཕན་ཐོགས་མེད་པ་འགྲོ། ད་ཁ་སང་དེ་བ་ཅིག་ལ་སླེབས་ཡོད་ད། འཕྲལ་ལ་ལག་ལེན་ལ་འདེབས་པ་དགེ་བཤེས་སྤྱན་སྔ་བ་ལྟ་བུ་དགོས། ད་ཆོས་ཞུས་ནས་ཁ་ཐུག་ཁ་ཐུག་ཁ་ཐུག་གི་ལག་ཏུ་བླང་ཐུབ་པ་ཅིག་དགོས་ཀྱི་རེད། རེད་པ་ད། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོ་བྱེད་ཟེར། ཅེས་འབྱུང་ནས་ཚིག་ཐུང་ཐལ་བར་འགྱུར། རེད་པ་ད། ཐོས་པའི་རྗེས་ལ་ཨ་ནི་ལག་ལེན་བསྟར་དགོས་རེད། རྗེས་ཏག་ཏག་དེ་ལ་ལག་ལེན་བསྟར་དགོས་རེད། འཕྲལ་འཕྲལ་ལ་ལག་ལེན་འདེབས་པ་དགེ་བཤེས་སྤྱན་སྔ་བ་ལྟ་བུ་ཡིན། དགེ་བཤེས་སྤྱན་སྔ་བ་ཚུལ་ཁྲིམས་འབར་ནི་བཀའ་གདམས་སྐུ་མཆེད་གསུམ་གྱི་ཡ་གྱལ། སྐུ་མཆེད་གསུམ་ཟེར་དེ་རྣམས་གཅིག་རེད། འདི་ཉིད་ཡབ་རེད་པ་ད། དབའས་ཤཱཀྱ། འདི་ནི་རྡོ་རྗེ་དང་། ཡུམ་ལི་མོ་ཡེ་ཤེས་སྒྲོན་གཉིས་ཀྱི་སྲས་སུ་རབ་བྱུང་དང་པོའི་ས་སྟག་རབ་བྱུང་དང་པོ། རབ་བྱུང་ཟེར་ཡ་དེ་དུས་འཁོར་རྩ་རྒྱུད་བོད་ལ་ཕར་ཕེབས་པ་ནི་རེད་པ་ད། ཨ་ནི་རབ་བྱུང་དང་པོ། འོ་དེ་འདྲ་ཅིག་ཡིན་པ་འདྲ། རབ་བྱུང་དང་པོའི་ས་སྟག་དེ་ནི་སྤྱི་ལོ་1838་ལོར། དེ་ནི་གཉན་གྱི་དེ་ནི་སྣང་ར་སྒང་དུ། ས་ཆ་བོད་ཀྱི་ས་ཆ་ཅིག་ཡིན་པ་འདྲ། ད་སྐུ་འཁྲུངས། བཀའ་གདམས་པའི་ནང་གསེས་གདམས་ངག་པའི་སྲོལ་བཏོད། བཀའ་གདམས་གཞུང་པ་བ། བཀའ་གདམས་མན་ངག་པ། བཀའ་གདམས་ལམ་རིམ་པ་གསུམ་ཡོད་རེད་བ། དེའི་ནང་ནས་བཀའ་གདམས་མན་ངག་པ་གི། བཀའ་གདམས་གདམས་ངག་པ་ཟེར་ན་རེད། ད་མན་ངག་པའི་སྲོལ་བཏོད། ཤམ་ཐབས་ལ་ཀོ་བའི་ལྷན་པོ་མང་པོ་བཏབ་པས་ཀོ་ཤམ་པར་ཡང་གྲགས་གསུངས་ཏེ། མཐར་དགུང་ལོ་66་པ་རབ་བྱུང་གཉིས་པའི་ཆུ་ལུག་སྤྱི་ལོ་གཅིག་སྟོང་། འདི་ནི་103་ལོར། འདུལ་བ་པོད་13་ནང་ལོགས་ལ་མ་ཨ་ནི་གཞི་17་ཟེར་གྱི་ཡོད་རེད་བ། ད་རབ་བྱུང་གསོ་སྦྱོང་བཞི་དང་ནི་དགག་དབྱེ་དབྱར་དང་ཀོ་པགས་དང་ཟེར་གྱི་འདུག་བ། དམར་སེར་ཅན་དང་ཅི་ཅི་ཅི་ཟེར། འོ་དེའི་ནང་ནས་རབ་བྱུང་བཞི། གསོ་སྦྱོང་གི་བཞི། དགག་དབྱེ་དང་དབྱར་གྱི་བཞི་དེ་ཚོ་གཟིགས་ནས་མ་ཀོ་པགས་ཀྱི་བཞི་ལ་སླེབས་པའི་སྒང་ལ། ཨ་ནི་བཞིའི་སྐབས་སུ་རབ་བྱུང་གི་ཀོ་པགས་འཆང་མི་ཆོག་པར་གསུངས་པ། དང་པོ། རེད་པ་ད་རབ་ཏུ་བྱུང་བ་སུས་དགེ་ཚུལ་སློང་ཚོ་གི་དེ་ནི་ཀོ་པགས་པགས་པ། པགས་པའི་དེ་ནི་དུག་ལོག་འཆང་ཆོག་གི་མ་རེད་གསུངས་པ་དེ་གཟིགས་པ་འདྲ། འཆང་མི་ཆོག་པར་གསུངས་པ་གཟིགས་པ་ཙམ་གྱིས་བཞུགས་གདན་འོག་ཏུ་ཀོམ་གདན་ཞིག་ཡོད་པ་དེ་མ་ཐག་ཕྱིར་འཕངས་པར་མཛད། ད་བོད་ལ་གནམ་གྲང་མོ་ཡིན་ཙང་འོག་ལ་ཀོམ་གདན་བཞག་གི་རེད་པ། ད་ད་དུང་ཏོག་ཙམ་ལོ་ཡར་རྒས་པ་དེ་ཚོ་གིས་རེད་པ། ད་ཀོམ་གདན་འདྲ་པོ་དོམ་པགས་འདྲ་པོ་ད་འོ་དེ་རིགས་བཞག་གི་རེད་པ། བྱས་ཙང་འདི་ཀོ་པགས་གཟིགས་པའི་སྒང་ལ་རབ་ཏུ་བྱུང་བ་ཚོས་ཀོ་པགས་འཆང་ཆོག་གི་མ་རེད་ཟེར་དེ་གཟིགས་ཡ་ད་ག་ལམ་སང་ད་ག་ཡར་བཞག་ནས་ཀོ་པགས་དེ་ཕྱི་ལོགས་མར་གཡུགས་བཞག་རེད་འདུག་འོ་དེ་འདྲས་ཅིག་དགོས་ཀྱི་རེད་རེད་པ། ད་ལག་ལེན་འཕྲལ་འཕྲལ་ལ་བསྟར་ཡ། རེད་པ་ད། ཀོམ་གདན་ཞིག་ཡོད་པ་དེ་མ་ཐག་ཕྱིར་འཕངས་མཛད་ཟེར། ཡང་འདུལ་བ་མར་ཟེར་ད་དེ་ནི་མར་གཟིགས་ཡོང་དུས། གཟིགས་པས་ཡུལ་མཐའ་འཁོབ་ཏུ་ཀོ་པགས་འཆང་ཆོག་པའི་དམིགས་བསལ་གནང་བ་ཟེར། ཡུལ་མཐའ་འཁོབ་གནམ་གྲང་མོ་དེ་འདྲ་ལ། གངས་བཏང་ས། རེད་པ་ད་འཁྱག་པ་ཡོད་ས་གི་ལུང་པ། འོ་དེ་འདྲ་ལ་དེ་ནི་ཀོ་པགས་འཆང་ཆོག་ཟེར་དམིགས་བསལ་གནང་ཡོད་རེད་པ། བྱས་ཙང་པགས་པ་གི་དེ་ཚོ་འཆང་ཆོག་གི་རེད་ཟེར་གཟིགས་པ་སྒང་ལ་ལམ་སང་ཕྱི་ལོགས་ཕེབས་ནས་ད་གིན་མར་གཡུགས་བཞག་ཡ་དེ་ཡར་སྒྲུག་ག་ཕེབས། འོ་དེ་རེད། གནང་བ་གཟིགས་པས་སྔར་གྱི་ཀོམ་གདན་ཡང་ཡར་བླངས་ནས་བཞུགས་གདན་དུ་བཏིང་བ་ལྟ་བུའི་དགོས་ཞེས་གསུངས་སོ། འོ་ད་འཕྲལ་འཕྲལ་དུ་ལག་ལེན་བསྟར་སྟངས་འདི་དགེ་བཤེས་སྤྱན་སྔ་བ་ཆེན་པོས་ལག་ལེན་བསྟར་བ་ནང་ལྟར་ཅིག་དགོས་ཀྱི་རེད། ལྔ་པ་དེ་ནི། ལྔ་པ་དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་བསྐྱེད་པ་ནི། འདི་སོང་། ཆོས་གསུང་པ་པོ་བཅོམ་ལྡན་འདས་རྗེས་སུ་དྲན་ནས་གུས་པ་བསྐྱེད་པའོ། ད་འདིའི་ཆོས་གསུང་པ་པོ། ད་ད་ལྟ་བསྟན་པ་འདིའི་དབང་དུ་བྱས་པའི་བསྟན་པའི་བདག་པོ་དེ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་རེད་པ། འོ་ད་དེ་ཡིན་དུས་ད་ཆོས་གསུང་པ་པོ། དེ་ནི་བཅོམ་ལྡན་འདས་རེད། དེའི་རྗེས་སུ་དྲན་ནས་གུས་པ་བསྐྱེད་པའོ། སྟོན་པ་ཉག་གཅིག་ཐར་འདོད་ལ་མི་བསླུ་བའི་ཚད་མའི་སྐྱེས་བུར་ཤེས་པ་ལས། ད་སྟོན་པ་པའི་ཚད་མའི་སྐྱེས་བུ། ཚད་མ་ཟེར་ཡ་གང་ལ་བསླུ་བ་མེད་པ་ལ་མི་བསླུ་བ་ཚད་མའི་མཚན་ཉིད་རེད་པ། ཐལ་འགྱུར་བའི་ལུགས་བྱས་ན་མི་བསླུ་བ། གྲུབ་མཐའ་འོག་མའི་གསར་དུ་མི་བསླུ་བ། བྱས་ཙང་ཐལ་འགྱུར་བ་ལ་གསར་དུ་ཟེར་ཏེ་བཞག་དགོས་ཀྱི་མ་རེད། མི་བསླུ་བ་འགྲིག་གི་རེད། གསར་དུ་བཞག་ན་བཏགས་དོན་བཙལ་ནས་རྙེད་པ་ཅིག་རེད་འགྲོ་གི་ཡོད་རེད། དེ་འདྲ་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་པའི་ཚད་མ་ཅིག་དེ་ཡིན་ཙང་མི་བསླུ་བ་དེ་ཨ་ནི་ཚད་མའི་སྐྱེས་བུ་ཤེས་པ་ལས་ཧ་གོ་བ་ལས་བསྟན་པ་ཁོ་ན་ཐར་འདོད་ཀྱི་འཇུག་ངོགས་སུ་ཤེས་ཚུལ། ད་སངས་རྒྱས་བཅོམ་ལྡན་འདས་གསུང་པ་པོ་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཧ་གོ་བ་ལས་ཨ་ནི་དེས་བསྟན་པའི་བསྟན་པ་དེ་ཨ་ནི་ཐར་པ་འདོད་པ་རྣམས་ཀྱི་འཇུག་ངོགས་སུ་ཧ་གོ་སྟངས་ཟེར་བ་དེ་རེད། བཤད་ཚུལ་རྒྱས་པ་བྱེད་ཀྱི་ཡིན་ན། རྣམ་འགྲེལ་དུ། ཚད་མ་རྣམ་འགྲེལ་རེད་བ། ཨ་ནི་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་དོན། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ། གསུང་ཡ་གི་འོ་དེ་རེད། ཚད་མར་སྒྲུབ་པ་ལུགས་འབྱུང་དང་། ལུགས་ལྡོག་གི་སྒོ་ནས་བཅོམ་ལྡན་འདས་ཚད་མའི་སྐྱེས་བུར་བསྒྲུབས་ཤིང་། ལུགས་འབྱུང་ལྡོག་གཉིས་ཀྱི་སྒོ་ནས། དེ་ནས་བཅོམ་ལྡན་འདས་ཚད་མའི་སྐྱེས་བུར་བསྒྲུབས། དེ་ལས་དེའི་བསྟན་པ་ཁོ་ན་ཐར་འདོད་ཀྱི་འཇུག་ངོགས་སུ་མཐོང་ཚུལ། རྒྱས་པ་བྱས་ན་རྣམ་འགྲེལ་སྐབས་ནས་གསུངས་བཞག་ཡ་དེ་རེད། བསྡུས་པ་བྱེད་ཀྱི་ཡིན་ན། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་རྟེན་འབྲེལ་བསྟོད་པའི་སྐབས་ལ། རྗེ་ཉིད་ཀྱིས་རྟེན་འབྲེལ་བསྟོད་པར། ཕན་མཛད་དེ་ཡི་བསྟན་པའང་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར་མི་གཡོ་ཞིང་། བརྟན་པའི་ངང་ཚུལ་ཞིག་ནི་སྟོན་པ་ལ། ཡེ་ཤེས་བརྙེས་པས་རྟག་ཏུ་གང་བར་ཤོག། འོ་དེ་རེད། དེ་ནས། བརྟན་པའི་ངང་ཚུལ་ཞིག་ནི། འགྲོ་བ་དང་བརྟན་པ་སྐྱོན་མེད་པ་ཞིག་ནི། ཨ་ནི་སྟོན་པ་ལ་བི་ཀའི་ཡིད་ཆེས་པ། འགྲོ་བ་དང་། བརྟན་པ་སྐྱོན་མེད་པ་མཐོང་ནི། སྟོན་པ་ལ་དེ་ནི་ཡིད་ཆེས་ཀྱི་ངེས་པ་རྙེད་པ། རྟག་ཏུ་གང་བར་ཤོག་ཞེས་གསུངས་པ་དང་། ཡང་། རྗེའི་རྟོགས་བརྗོད་མདུན་ལེགས་མར། ཚད་མ་ཀུན་ལས་བཏུས་པའི་མཆོད་བརྗོད་དོན། ཚད་མ་གྲུབ་པར་ལུགས་འབྱུང་ལུགས་ལྡོག་གི། རྣམ་གྲོལ་དོན་དུ་གཉེར་བ་བཅོམ་ལྡན་འདས་ཚད་མར་བསྒྲུབས་ཤིང་། དང་པོ་བཅོམ་ལྡན་འདས་ཚད་མའི་སྐྱེས་བུར་བསྒྲུབས། དེ་ལས་དེ་ཡི་ནི་བསྟན་པ་དེ་ཁོ་ན་ཐར་འདོད་ཀྱི་འཇུག་ངོགས་སུ། ངེས་པ་གཏིང་ནས་རྙེད་པའི་ཐིག་སྙིང་རྗེ་ཅེས་གསུངས་པ་གཉིས་ལ། ད་བསྟན་པ་ཐར་འདོད་འཇུག་ངོགས་སུ་ཤེས་པ་དང་བསྟན་པ་ཚད་མར་རྟོགས་ཚུལ་ལ་ཁྱད་པར་ཡོད་པར་གསུངས། རེད་པ། ད་ཚིག་ཟིན་ཕར་ཁ་ཐུག་བྱེད་ཀྱི་ཡིན་ན་ཏོག་ཙམ་མི་འདྲ་བ་འདྲ་པོ་ཅིག་གོ་གི་འདུག་བ། བརྟན་པའི་ངང་ཚུལ་ཞིག་ནི་སྟོན་པ་ལ་ཡེ་ཤེས་བརྙེས་པའི་རྟགས་གསུང་ཡ་དེ་དང་། ཨ་ནི་ཡང་། རྣམ་གྲོལ་དོན་དུ་གཉེར་བ་བཅོམ་ལྡན་ཚད་མར་བསྒྲུབས་ཤིང་། དེ་ལས་དེ་ཡི་ནི་བསྟན་པ་ཁོ་ན་ཐར་འདོད་འཇུག་ངོགས་ཟེར་གཉིས། གཅིག་དེ། ཐར་འདོད་འཇུག་ངོགས་སུ་རྟོགས་ཡ། གཅིག་དེ། བསྟན་པ་ཚད་མར་རྟོགས་པ། འོ་དེ་གཉིས་འདྲ་གི་མ་རེད་གསུངས་པ་རེད། ཞེས་གསུངས་པ་གཉིས་བསྟན་པ་ཐར་འདོད་འཇུག་ངོགས་སུ་ཤེས་པ་དང་བསྟན་པ་ཚད་མར་རྟོགས་ཚུལ་ལ་ཁྱད་པར་ཡོད་པར་གསུངས། ཆོས་འདི་དང་པོར་གསུངས་པ་པོ་སྟོན་པ་སངས་རྒྱས་ནི་ལམ་འབྲས་བུ་དང་བཅས་པ་རང་གིས་མངོན་དུ་བྱས། གཞན་ལ་དེ་བཞིན་དུ་གསུངས་པ་ཡིན་པས་བླང་དོར་གྱི་གནས་སྟོན་པ་ལ་འཁྲུལ་པ་ཅུང་ཟད་ཙམ་ཡང་མི་མངའ་བས་ཚད་མའི་སྐྱེས་བུ་ཡིན། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་བླང་དོར་གྱི་པའི་གནས་སྟོན་པ་ལ་ད་འཁྲུལ་པ་ཁྱོན་ནས་མེད་པ་རེད་པ། ད་ཚད་མའི་སྐྱེས་བུ་རེད། དེས་བསྟན་པའི་ཆོས་འདི་ལ་འཁྲུལ་པ་ག་ལ་ཡོད་སྙམ་དུ་དེ་ནི་སངས་རྒྱས་རྗེས་སུ་དྲན་དགོས། སྐྱེས་བུ་དམ་པ་ལ། དེ་ནི། དེ་རེད། དགེ་བའི་བཤེས་གཉེན་ལ་སྐྱེས་བུ་དམ་པའི་འདུ་ཤེས། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དེ་རེད། དེ་བཞིན་གཤེགས་པ་ལ་སྐྱེས་བུ་དམ་པའི་འདུ་ཤེས་ཟེར་དེ། དེ་ནི། དེས་བསྟན་པའི་ཆོས་འདི་ལ་འཁྲུལ་བ་ག་ལ་ཡོད་སྙམ་དུ་སངས་རྒྱས་རྗེས་སུ་དྲན་དགོས། གསུང་ཚུལ་གཅིག་ལ་སྐྱེས་བུ་དམ་པ་ལ་དེ་བཞིན་གཤེགས་པའི་འདུ་ཤེས་ཞེས་སྦྱར་ཏེ། སྐྱེས་བུ་དམ་པ་དེ་རང་གི་བླ་མ་དེ་རེད། ཆོས་སྟོན་མཁན་གྱི་བླ་མ། དེ་ནི་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པའི་སྤྲུལ་པ་ཡིན་སྙམ་དུ་བསམ་དགོས། ད་དོན་དག་གཅིག་བྱས། ད་དྲུག་པ་ཆོས་ཀྱི་ཚུལ་ལ་རིང་དུ་གནས་པའི་འདུ་ཤེས་བསྐྱེད་པ་ནི། ཆོས་འདི་ལྟ་བུ་ཉན་པ་ལ་བརྟེན་ནས་རྒྱལ་བའི་བསྟན་པ་འཇིག་རྟེན་དུ་ཡུན་རིང་དུ་གནས་ན་ཅི་མ་རུང་སྙམ་དུ་བསམ་པ་ཡིན། ད་གོ་བདེ་པོ་འདུག་བ། གང་ལྟར་ཡང་འདུ་ཤེས་ལྔ་པ་ནི་དེ་བཞིན་གཤེགས་པའི་བཀའ་དྲིན་རྗེས་སུ་དྲན་པ་དང་། དྲུག་པ་ནི་སངས་རྒྱས་ལ་དྲིན་གཟོ་བསྒོམ་པ་ཡིན། དྲུག་པ་དེ་ཆོས་ཀྱི་ཚུལ་ལ་སངས་རྒྱས་ཀྱི་བསྟན་པ་རིང་དུ་གནས་པ་དེ་རེད་བ། སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་བསྟན་པ་རིང་དུ་གནས་པ་བྱེད་ཡོང་དུས། དེ་ད་སངས་རྒྱས་ལ་པའི་དྲིན་གཟོ་ཡ་དེ་ལ་ལྷག་པ་ཅིག་ཡོད་མ་རེད། བསྟན་པ་སྤེལ་ཡ་ལ་ལྷག་པའི་སངས་རྒྱས་ལ་དྲིན་གཟོ་ཡ། དྲུག་པ་ནི་སངས་རྒྱས་ལ་དྲིན་གཟོ་བསྒོམ་པ་ཡིན། ལྷག་པར་ཆོས་ཉན་པའི་ཚེ་ཤིན་ཏུ་གལ་ཆེ་བ་ནི་རང་གི་རྒྱུད་ཐོག་ཏུ་འགེལ་བཞིན་ཉན་དགོས། དེ་མིན་རང་གི་རྒྱུད་ལོགས་ཤིག་ཏུ་བཞག་ཆོས་ཉན་པ་དེ་ལོགས་ཤིག་ཏུ་བཞག་ན་གདམས་ངག་ཟབ་ལ་རྣོ་བ་ཅི་ཙམ་ཐོས་ཀྱང་རང་རྒྱུད་ལ་གང་ཡང་མི་ཕན་པས། དཔེར་ན་བྱད་བཞིན་ལ་ནག་ནོག་ཡོད་པ། ནག་ནོག་ཡོད་མེད་མེ་ལོང་གི་ནང་དུ་བལྟས་ཏེ་འདུག་ན་གསལ་དགོས་པ་ལྟར། ཆོས་ཀྱི་མེ་ལོང་གི་ནང་དུ་རང་གི་ཤེས་རྒྱུད་དང་སྤྱོད་པ་ལ་སྐྱོན་ཆགས་མ་ཆགས་ཞུ་དག་བཏང་ནས་ཉན་ཅིང་། ད་ང་ཚོ་དམ་པའི་ཆོས་དེ་མེ་ལོང་གི་བཟོ་འདྲ་བ་ཅིག་བརྩི་དགོས་ཡོད་རེད། སོ་སོ་ལ་སྐྱོན་ག་རེ་ཡོད་མེད་ཀྱི་ལྟ་ས་དེ་དམ་པའི་ཆོས་དེ་རེད། དམ་པའི་ཆོས་ནང་ལྟ་ནས་སོ་སོའི་སྐྱོན་མཐོང་ན་ཡག་ག་རེད། དམ་པའི་ཆོས་ནང་ལྟ་ཡིན་དུས་སོ་སོ་ལ་སྐྱོན་རྒྱུན་ནས་མ་མཐོང་བ་རེ་ཅིག་ཆགས་ན་སྐྱོན་མེད་པ་མ་རེད་བ། ང་ཚོ་སོ་སོ་སྐྱེ་བོ་ཕལ་པ་ཡིན་དུས་སྐྱོན་གྱི་གོང་བུ་རེད་བ། སྐྱོན་གྱི་གོང་བུ་རེད་དེ་མཐོང་གི་མེད་ན་ད་དེ་འགྲིག་གི་ཡོད་མ་རེད། དེ་གའི་མེ་ལོང་པའི་དམ་པའི་ཆོས་འདྲ་པོ་དེ་མཇལ་ཡོང་དུས་སྐྱོན་རྒྱུན་ནས་མཐོང་གི་མི་འདུག་ན་དེ་ཡག་ཅིག་ཡོང་གི་ཡོད་མ་རེད། སྐྱོན་ཆགས་པ་ཞིག་མཐོང་ན་བདག་གི་རྒྱུད་རེད་པ་ད། ཞུ་དག་བཏང་ནས་ཉན་ཅིང་སྐྱོན་ཆགས་པ་ཞིག་མཐོང་ན་བདག་གི་རྒྱུད་འདི་ལྟ་བུ་ཞིག་ཏུ་སོང་ངོ་སྙམ་དུ་ཡིད་ལ་གདུང་བ་སྐྱེས་ཏེ་སྐྱོན་དེ་རྣམས་སེལ་བའི་ཐབས་ལ་འབད་ཅི་ཐུབ་བྱེད་དགོས་པ་ཡིན། དེ་ལྟར་སྐྱེས་རབས་ལས། བདག་གི་སྤྱོད་པ་ངན་པའི་གཟུགས། ཆོས་ཀྱི་མེ་ལོང་གསལ་མཐོང་ན། ཡིད་ལ་གདུང་བ་རབ་སྐྱེས་ཏེ། བདག་ནི་ཆོས་ལ་ཕྱོགས་པར་འགྱུར། ད་འདི་རེད་པ་དང་། སྤྱོད་པ་ངན་པའི་བདག་གི་སྤྱོད་པ་ངན་པའི་གཟུགས་བརྙན། ཆོས་ཀྱི་བསྟན་པའི། འདི་ནི་ཆོས་ཀྱི་མེ་ལོང་གསལ་བའི་ནང་དུ་ཤར་བ་མཐོང་བ་ན། སྔར་བྱས་ཀྱི་ལས་ལ་འགྱོད་པས་ཡིད་ལ་གདུང་བ་རབ་ཏུ་སྐྱེས་ཏེ། སླད་ནས་བདག་ནི་ཆོས་ལ་མངོན་སུམ་དུ་ཡིད་ཕྱོགས་པར་འགྱུར་ཞེས་སུ་དཱ་སའི་བུ་རྒྱལ་བུ་རྐང་ཁྲ། ཨ་ནི་རྒྱལ་སྲས་ཟླ་བ་ལ་རྒྱལ་བུ་རྐང་ཁྲའི་རེད་པ་དང་ཨ་ནི་རྒྱལ་སྲས་ཟླ་བ་ལ་ཡར་ཞུས་པ་རེད། ཞུས་པ་ལྟར་བྱ་དགོས་པ་ཡིན། ད་དེ་ནི་སྔོན་བཅོམ་ལྡན་འདས་སློབ་པ་ལམ་གྱི་གནས་སྐབས་སུ་རྒྱལ་བུ་ཟླ་བ་ཞེས་པར་འཁྲུངས་པའི་ཚེ། རྒྱལ་སྲས་ཟླ་བ་ཟེར་སྐྱེ་བ་བཞེས་པའི་ཚེ་སུ་དཱ་སའི་བུ་ཞེས་བྱ་བ་མི་གསོན་པོ་བསད་ནས་ཟ་བ་ཞིག་ཡོད་དེ། སྔོན་ཝཱ་ར་ཎ་སིའི་རྒྱལ་པོ་བ་ལ་མི་ཏྲ་ཞེས་པ་ཞིག་ཡོད་པ། དེས་ཉིན་གཅིག་སྐྱེད་མོས་ཚལ་དུ་འགྲོ་བའི་སྐབས་ཤིག་ཡར་ནགས་རེད་པ་ཤིང་ནགས་ཀྱི་གསེང་ལ་ཡར་འགྲོ་བའི་སྐབས་ཤིག་རི་དྭགས་ཤིག་རྒྱུ་བ་མཐོང་སྟེ། ད་རི་དྭགས་སྙིང་རྗེ་པོ་འདྲ་པོ་རི་དྭགས་བི་ཀའི་ཡར་འགྲོ་ཡ་མཐོང་བ་རེད་རྒྱལ་པོ་དེ་གིས། དེ་མཐོང་པ་ཡིན་ཙང་ད་རི་དྭགས་དེ་གསོད་ཡ་གི་དོན་དག་ལ་རྒྱལ་པོའི་རྟ་ཞོན་ནས་མདའ་གཞུ་དང་བཅས་རི་དྭགས་དེ་བདས་པ་ན། རི་དྭགས་ནགས་ཚལ་ཤིན་ཏུ་མཐུག་པོ་ཞིག་ནང་སོང་ས། ད་རྒྱལ་པོའི་རྟ་ཞོན་ནས་པའི་རི་དྭགས་རྒྱལ་པོའི་སྒང་ལ་རི་དྭགས་དེ་དེད་ནས་པའི་མདའ་གཞུ་བྱས་ནས་རི་དྭགས་དེད་འགྲོ་བའི་སྒང་ལ་ཨ་ནི་རི་དྭགས་དེ་པའི་མགྱོགས་པོ་མགྱོགས་པོ་བྱས་ནས་པའི་ཤིང་ནགས་ཀྱི་གསེང་ལ་ཡར་ཤིང་ནགས་མཐུག་པོའི་ནང་ལ་བྲོས་སོང་བ་རེད། རི་དྭགས་རེད་པ་ད། དེའི་ནང་དུ་སོང་བ་ན་རི་དྭགས་བོར། རི་དྭགས་བོར་ཟེར་རི་དྭགས་བརླག་པ་རེད་ད། རི་དྭགས་དེ་བརླག་ཨ་ནི་རྒྱལ་པོ་དཀའ་ལས་ཁག་ཐག་ཆོད་རྟ་ནས་མར་བབས་ནས་ཤིང་ནགས་ཕུག་ཕུག་དེ་བ་ཅིག་ལ་བསྡད་པའི་སྒང་ལ། ངལ་གསོས་ཏེ་བསྡད་པ་ན་དེར་སེང་གེ་མོ་ཆགས་པས་གདུངས་པ་ཞིག་ཡོད་པ། ད་ཤིང་ནགས་གསེང་དེ་ན་པའི་སེང་གེ་བི་ཀའི་མོ། རེད་པ་ད་ཨ་ནི་བི་ཀའི་ཆགས་པས་གདུངས་བསྡད་པ་ཅིག་འདི་ནི། ཡོད་པ་དེས་རྒྱལ་པོ་མཐོང་སྟེ། རྒྱལ་པོ་སར་ཡོང་ནས་རེད་པ་ད། ཆགས་པའི་ཉམས་ཀྱིས་བི་ཀའི་རྒྱལ་པོ་སར་ཚུར་སླེབས་ནས། འདི་ནས་ཡོང་ནས་འདོད་པའི་རྣམ་འགྱུར་རེད་པ་ད། བསྟན་པ་རྒྱལ་པོས་ཧ་གོ་ནས། སེང་གེས་འདོད་པ་ཞིག་མ་སྤྱད་ན། སེང་གེས་ད་རྒྱལ་པོ་ཟ་གི་རེད་བསམ་ནས་ཨ་ནི་སེང་གེ་བི་ཀའི་འདོད་པ་རེད་པ་ད་འདོད་པ་ནང་ད། སེང་གེ་མོའི་འདོད་པ་ནང་ད། རེད་པ་ད་ང་ཟའོ་སྙམ་སྟེ་སེང་གེར་འདོད་པ་སྤྱོད། འོ་འདི་རེད། རྒྱལ་པོ་ཕོ་བྲང་དུ་ཕྱིར་ལོག་སེང་གེ་མོ་དེར་དེ་ནས་ཞག་དུས་ཚང་བ་ན་ཨ་ནི་བུ་ཞིག་སྐྱེས་ནས། ད་ཕ་དེ་པའི་རྒྱལ་པོ་རེད་པ་ད། ཞག་དུས་ཚང་སོང་ན་དེ་ནས་སེང་གེ་མོ་དེ་ལ་པའི་བུ་ཞིག་སྐྱེས། བུ་ཞིག་སྐྱེས་པ་མི་ཡི་ལུས་ཡིན་པ་ལ་ད་པ་ཕ་དེ་རྒྱལ་པོ་མི་ཡིན་ཙང་གཟུགས་པོ་དེ་མི་བྱས། མི་ཡི་ལུས་ཡིན་པ་ལ་རྐང་པ་ལ་དེ་ནས་མཚོན་སྣ་ཚོགས་ཀྱིས་བཀྲ་བ། རྐང་པ་ལ་ཁྲ་ཁྲ་པ་ཁྲ་དེ་འདྲ་ཅིག་རེད་པ་ད། མཚོན་ཁྲ་ཡོད་མཁན་དེ་འདྲ་ཅིག་བཀྲ་བ་ཞིག་བྱུང་། རྒྱལ་པོའི་བུར་ཤེས་ནས། ད་སེང་གེ་མོ་དེ་གས་ཧ་གོ་གི་ཡོད་ཡིན་པ་རེད་ད། པ་ཕ་དེ་རྒྱལ་པོ་ཡིན་པ་དེ་དེ་ཡིན་ཙང་ཉི་མ་གཅིག་བུ་དེ་ཡར་ཆེན་པོ་ཆགས་པའི་སྒང་ལ་རྒྱལ་པོའི་ཕོ་བྲང་གི་སྒོ་འགྲམ་ལ་བསྐྱལ་བཞག་བྱས། ཁ་ཁ་ལ་སེང་གེ་མོ་དེ་གས། སེང་གེ་ཕོ་བྲང་དུ་བསྐྱལ་ལོ། རྒྱལ་པོས་ཀྱང་རང་གི་བུ་རྐང་ཁྲ་དེ་སོ་སོའི་བུ་ཡིན་པ་ད་ཧ་གོ་གི་རེད་པ་ད་དེ་སྐྱོང་ནས་བསྡད། སྐབས་ཤིག་རྒྱལ་པོ་དེ་དུས་ཆོས་སུ་གྱུར་པ་ན། ད་རྒྱལ་པོ་དེ་གྲོངས་པའི་སྐབས་ལ། ཨ་ནི་རང་གི་བུ་རྒྱལ་བུ་རྐང་ཁྲ་དེས་རྒྱལ་སྲིད་བསྐྱངས། མངའ་འབངས་རྣམས་ལ་དེ་ནས་ཟས་ནོར་སྦྱིན་པ་དང་། དྲང་སྲོང་ཞིག་གི་མདུན་ནས་ཆོས་ཡང་ཉིན་ལྟར་ཞུ། ད་རྒྱལ་པོ་རྐང་ཁྲ་དེ་ཡག་པོ་ཡོད་ས་རེད། དང་པོ་ཕ་གི་མི་མང་དེ་ཚོ་ཡག་པོ་བསྐྱངས། ཆོས་འདྲ་པོ་དང་ཆོས་དང་མཐུན་པ་འདྲ་པོ་བསྐྱངས། ཟས་དང་ནོར་དང་འདུ་བྱས། ཨ་ནི་ཉི་མ་རྟག་པར་འདྲ་པོ་ཕ་གི་དྲང་སྲོང་ཆོས་གསུང་མཁན་གྱི་དྲང་སྲོང་གཅིག་གི་གདན་འདྲེན་ཞུས་ནས་ཆོས་ཡང་ནས་ཡང་དུ་ཉན་ཉན། འོ་དེ་འདྲ་ཞིག་ཡིན་པ་འདྲ། རྒྱལ་བུ་རྐང་ཁྲ་ཟེར་ཏེ། རྒྱལ་སྲས་རྐང་ཁྲ། རྒྱལ་བུ་རེད་པ་ད་རྒྱལ་པོའི་བུ་རྐང་ཁྲ། དྲང་སྲོང་ཞིག་གི་མདུན་ནས་ཆོས་ཡང་ཉིན་ལྟར་ཞུས། རྒྱལ་པོ་དེར་བཙུན་མོ་རྒྱལ་པོའི་རིགས་དང་བྲམ་ཟེ་རིགས་ཅན་གཉིས་ཡོད་རེད། ད་རྒྱལ་བུ་རྐང་ཁྲ་དེ་ལ་བཙུན་མོ་གཉིས་ཡོད་རེད། རྒྱལ་རིགས་གཅིག་དང་བྲམ་ཟེ་རིགས་གཉིས་ཡོད་པར། ཉིན་ཞིག་ལ་རྒྱལ་པོ་སྐྱེད་མོས་ཚལ་དུ་སྔོན་ལ་སོང་ས། བཙུན་མོ་གཉིས་གང་མྱུར་ཤོག་ད་ང་སྔོན་ལ་འགྲོ་གི་ཡིན། ཁྱེད་རང་གཉིས་མགྱོགས་པོ་གང་མགྱོགས་མགྱོགས་ཤོག་སུ་རྗེས་ལུས་ཐེབས་པ་ཡིན་ན། ཨ་ནི་དེ་དང་མཉམ་དུ་བསྡད་ཀྱི་མེད་གསུངས། ད་རྒྱལ་པོ་གིས་ཉི་མ་གཅིག་ རེད་པ། ད་རྗེས་སུ་ལྷགས་པ་དེ་དང་ལྷན་ཅིག་སྡོད་རྒྱུ་མིན་ཞེས་བརྗོད་ཡོད་པར། བཙུན་མོ་གཉིས་སྐྱེད་ཚལ་དུ་སོང་སོང་བ་ན། བྲེལ་བ་འདྲ་པོ་བྱས་ནས་བཙུན་མོ་གཉིས་སོང་བ་ན་བར་དུ་ལྷ་རྟེན་ཞིག་ཡོད་པར། ལྷ་ཐོ་འདྲ་པོ་ཅིག་ཡོད་རེད། དེ་ཡིན་ད་བྲམ་ཟེའི་རིགས་དེ་ཁོ་ཆོས་བྱེད་ཡ་ལ་དགའ་པོ་ཡོད་རེད་པ། བྲམ་ཟེའི་རིགས་ཅན་དེ་རྟ་ལས་བབས་ཏེ་བསྐོར་བ་བྱས། ལྷ་ཐོ་དེ་ལ་བསྐོར་བ་ཅིག་བྱས། བྱས་པས། ཨ་ནི་རྒྱལ་པོའི་རིགས་དེ་ཤར་རྒྱག་ཕྱིན་པ་ཡིན་པ་རེད། ཤར་རྒྱག་ཕྱིན་པ་ཡིན་ཙང་རྒྱལ་པོའི་རིགས་དེ་སྔོན་ལ་འབྱོར་བ་རེད། རྒྱལ་པོ་ཡོད་ས་སྔོན་ལ་སླེབས། བྲམ་ཟེའི་རིགས་དེ་ལྷ་ཐོ་ལ་སྐོར་ར་བརྒྱབ་བསྡད་ཡིན་ཙང་ཁོ་རྗེས་ལུས་ཐེབས་པ་རེད། འོ་དེ་ཡིན་ཙང་། མོ་རྗེས་སུ་ལྷག་པར་བརྟེན། རྗེས་སུ་ལས་པ་རེད་པ། ད་རྗེས་སུ་ལྷག་པར་བརྟེན། མོ་ལྷ་དེར་ཁྲོས་ནས། ད་གཞུག་གུ་ལྷ་དེ་ལ་ཚིག་པ་ཟ་ནས་ལྷ་ཐོ་དེ་ལ། ད་ང་དེ་པའི་སྐོར་ར་བརྒྱབ་མ་ཐེབས་ན་ད། ཨ་ནི་རྗེས་ཟིན་པ་མཉམ་མཉམ་འདྲ་པོ་ཡོང་གི་ཡོད། ཨ་ནི་རྒྱལ་པོའི་ཁྲི་ལ་པའི་བསྡད་ཆོག་གི་རེད་དེ། ད་རྗེས་ལུས་ཐེབས་ནས་ཟིན་ད་དེ་ལ་ཁྲོས་ནས། མོ་རང་རེད་པ། ད་མོ་ལྷ་དེར་ཁྲོས་ནས་ལྷ་རྟེན་དེ་མེད་པར་བཟོ་བར་བྱའོ་སྙམ་སྟེ། ཉིན་ཞིག་ཏུ་རྒྱལ་པོ་དེར། དེ་རྒྱལ་པོར་དེ་རིང་བདག་གི་འདོད་པ་བཞིན་ཟེར། བྱེད་ཆོག་པའི་གནང་བ་སྩོལ་ཞིག་ཟེར། ད་རྒྱལ་པོ་ཏོག་ཙམ་ཐུགས་བབས་པའི་ཁ་ཐུག་ཅིག་ལ་ཨ་ནི་བཙུན་མོ་བྲམ་ཟེའི་རིགས་ཀྱི་བཙུན་མོ་དེ་གིས་ད་ཞུས་པ་རེད། གནང་བ་སྩོལ་ཞིག་ཞུས་པ་བཞིན་གནང་བ་ཐོབ་སྟེ། བཙུན་མོས་མི་མང་པོ་ཁྲིད་ནས་སྔར་གྱི་ལྷ་རྟེན་དེ་བཤིག་གོ། རྟེན་དེར་གནས་པའི་ལྷ་དེས། ལྷ་རྟེན་དེ་ལ་ད་གནས་བསྡད་པའི་ལྷ་ཅིག་ཡོད་རེད་པ། ད་ལྷ་དེ་རྒྱལ་པོར་མ་དགའ་ནས། ད་རྒྱལ་པོའི་གནང་བ་ལྷ་རྟེན་དེ་བཤིག་ཤོག་ཟེར་མཁན་རྒྱལ་པོ་རེད་པ། དེ་ཡིན་ཙང་ལྷ་དེ་རྒྱལ་པོ་ལ་མ་དགའ་ནས། མ་ལས་རེད་པ་ད། ལྷ་དེ་རྒྱལ་པོ་ལ་མ་དགའ་ནས་རྒྱལ་པོར་གནོད་པ་བྱ་བའི་ཕྱིར་ཕོ་བྲང་དུ་སོང་བ་ན། ཕོ་བྲང་སྲུང་བའི་ལྷས་ནང་དུ་མ་བཏང་དང་པོ། སྐབས་ཤིག་རྒྱལ་པོར་ཆོས་འཆད་པོའི་དྲང་སྲོང་དེས་ཉིན་གཅིག་ཕོ་བྲང་དུ་མི་ཡོང་བ་དེ་ལྷ་དེས་ཤེས་ནས་ས། ད་དྲང་སྲོང་པས་ཉི་མ་རྟག་པར་རྒྱལ་པོ་ལ་ཆོས་བཤད་མཁན་གྱི་དྲང་སྲོང་དེ་ད་ཕོ་བྲང་ལ་ཕེབས་ཀྱི་ཡོད་རེད་པ། ད་ཉི་མ་གཅིག་དྲང་སྲོང་དེ་མ་ཁོམ་པ་འདྲ་པོ་ག་རེ་ཡིན་ནའི་ཉི་མ་གཅིག་ཕེབས་ཀྱི་མེད་པ་དེ་ད་ལྟ་ལྷ་དེ་གིས་ཧ་གོ་རེད། དེ་ཡིན་ཙང་ལྷ་དེས་ཤེས་ནས་ལྷ་དེས་དྲང་སྲོང་དེ་སྤྲུལ་ནས། ལྷ་དེས་དྲང་སྲོང་དེ་སྤྲུལ་ནས་ཕོ་བྲང་དུ་སོང་བར་ས། ཐོག་མར་ཕོ་བྲང་སྲུང་པོའི་ལྷ་ཡིས་མ་བཏང་བ་ན། ད་ཕོ་བྲང་སྲུང་མཁན་གྱི་ལྷ་ཡོད་རེད་པ། ད་འོ་དེ་གིས་ལྷ་དེ་མ་བཏང་བ་ལ་མ། ཕོ་བྲང་སྲུང་མཁན་གྱི་ལྷ་དེའི་སྤྲུལ་པ་ཡིན་པ་ཧ་གོ་གི་རེད་པ། མ་བཏང་བའི་སྐབས་ལ་ཁོས་སྐད་རྒྱག་ནས་ཡ་དྲང་སྲོང་དེ་རང་གི་སྐད་ཡོད་རེད་པ། ད་སྐད་གཅིག་པ་ཡོང་གི་རེད་པ། ད་སྐད་ཡར་རྒྱག་ནས་ཕྱི་ལོགས་ནས་ཡར་སྐད་རྒྱག་པ་རྒྱལ་པོས་གསན་ནས་ས། ནང་དུ་གཏོང་ཤོག་གསུངས་པ་ལྟར་བཏང་ངོ་། སྔར་གྱི་དྲང་སྲོང་བཞིན་དུ་བཞུགས་ཏེ་ཨ་ནི་ཆོས་འཆད་ག་བྱས་རེད་པ། ད་འདུག་སེ་བྱས་ག་ན་ཨ་ནི་གདུགས་ཚོད་ཕུལ་བར་ས། གདུགས་ཚོད་ཟེར་དུས་ད་ཞལ་ལག་དེ་རེད་པ། ཉིན་གུང་གི་ཕུལ་ཡ་གདུགས་ཚོད་ཞལ་ལག་ཕུལ་བའི་སྒང་ལ། ཨ་ནི་ནམ་རྒྱུན་དྲང་སྲོང་ཡིན་ན་ཤ་མཆོད་ཀྱི་ཡོད་མ་རེད། རེད་པ། དྲང་སྲོང་དེ་ཤ་མཆོད་ཀྱི་ཡོད་མ་རེད། རེད་དེ་ད་ལྟ་སྤྲུལ་པའི་ལྷ་ཡིས་སྤྲུལ་བྱས་དྲང་སྲོང་དེ་གིས། ད་དེ་རིང་ནི་པའི་ང་ཤ་ཟ་གི་ཡིན་བྱས། ད་སང་ཉིན་ནི་ང་ག་དུས་ཡོང་ན་ཨ་ནི་ཞལ་ལག་ཤ་ཡོད་པ་ཁྱེར་ཤོག་སྤྲུལ་པའི་དྲང་སྲོང་དེ་གིས་ད་མགོ་སྐོར་བཏང་ནས་གདུགས་ཚོད་ཕུལ་བ་ད་ནི་ང་ལ་ཤ་དང་ཨ་ནི་ཉ་ཤ་སོགས་དགོས་ཞེས་བརྗོད་པ་ལྟར་ས། ལྟར་ཨ་ནི་དེ་ཉིན་ང་དེ་ཕུལ་བར་ཕྱིར་ལོག་དྲང་སྲོང་དེ་སྤྲུལ་པའི་དྲང་སྲོང་དེ་ཕར་ལོག་ཕྱིན། དེའི་ཕྱི་ཉིན་ད་དངོས་གནས་ཀྱི་དྲང་སྲོང་དེ་སླེབས་ཡོང་རེད་པ་ད། དེའི་ཕྱི་ཉིན་སྔར་གྱི་དྲང་སྲོང་ངོ་མ་དེ་ཕེབས་པ་ནའང་ད་རྒྱལ་པོས་བསམ་ན་ད་ཤ་མཆོད་ཀྱི་ཡོད་པ་ཡོད་བསམ་ནས་ཉ་ཤ་སོགས་པའི་གི་ཕུལ་བར་ས། ད་ཤ་མང་ཐག་ཆོད་བྱས་ནས་ཞལ་ལག་ཡར་ཕུལ་ཡོང་དུས་ཨ་ནི་དྲང་སྲོང་ཁྲོས་ནས། ད་ང་ལ་ཅག་ཅག་བྱེད་ཀྱི་བསམ། དུས་རྒྱུན་ངས་ཤ་རྒྱུན་དུ་ཟ་གི་མེད་པ། དེ་རིང་ཤ་བའི་འདི་འདྲའི་ཅིག་པའི་རེད་པ་ད། ང་ཁ་སང་མ་ཡོང་བ་ཡིན་ཙང་དེ་ཅག་ཅག་ཡིན་གྱི་རེད་བསམ། ད་ཅིག་དུས་ཚོད་འདྲ་པོ་ཅིག་ཐུག་ཡ་ཅིག་ཡོད་རེད་པ་ད། རྣམ་རྟོག་ཟ་ཡ་དེ་ཟ་ཆོག་ཆོག་ཅིག་ང་དུས་རྒྱུན་རྟག་པར་ཡོང་གི་ཡོད་རེད། ད་ཁ་སང་མ་ཡོང་ཡིན་ཙང་རྒྱལ་པོས་ང་ཅག་ཅག་འདྲ་པོ་ཅིག་བྱས་ཡིན་གྱི་རེད་བསམ་ནས། ད་ང་ལ་ཤ་དེ་འདྲ་ཞིག་ང་ཤ་དགའ་གི་མེད་པ་བསམ་ནས་ཨ་ནི་ཁྲོས་ནས་དྲང་སྲོང་། དྲང་སྲོང་ཁོང་ཁྲོས་ནས། རྒྱལ་པོ་ཁྱོད་ལོ་20འི་བར་མི་ཤ་ཟ་བར་གྱུར་ཅིག་ཅེས་དམོད་བོར། ད་དྲང་སྲོང་གི་དམོད་དེ་དམོད་ཞེ་པོ་ཅིག་ད་བརྩི་གི་ཡོད་རེད་པ། ད་དམོད་ངན་པ། འོ་དེ་རེད། དེ་ཡིན་དུས་གང་ལ། ད་འདི་ནི། རྒྱལ་པོ་ཁྱོད་ལོ་20འི་བར་མི་ཤ་ཟ་བར་གྱུར་ཅིག་ཅེས་དམོད་བོར་རོ། ནམ་ཞིག་ད་དུང་དམོད་བོར་ཚར་བ། དྲང་སྲོང་གིས་དམོད་བོར་ནས། ད་ལོ་འགའ་ཆེན་ཕྱིན་པའི་སྐབས་ལ་ནམ་ཞིག་རྒྱལ་པོའི་མ་བྱན་དེས་ཤ་གཞན་མ་རག་ན། རྒྱལ་པོ་དེ་ཤ་དགའ་པོ་ཞེ་དྲག་ཡིན་གྱི་རེད་པ་ད། ཨ་ནི་གང་ལྟར་ཅིག་ལ་ཤ་མ་རག་པ་བྱས། རྒྱལ་པོའི་མ་བྱན་དེ་གིས་ཤ་མ་རག་པའི་སྐབས་ཅིག་ལ་མི་ཡི་ཕྲུ་གུའི་རོ་ཞིག་རྙེད་པ། ལྟ་བ་རོ་ཅིག་ཕྲུ་གུ་ཆུང་ཆུང་གི་རོ་ཞིག་རྙེད་ནས་དེ་གཏུབས་ནས་ཁ་ཁ་རྒྱལ་པོས་ཧ་མ་གོ་བ་བྱས་རྒྱལ་པོའི་ཞལ་ལག་ནང་ལ་དྲངས་པ་རེད་ད། དེ་འདྲས་ཀྱི་ད་རྐྱེན་འདྲ་པོ་བྱུང་བ་རེད། དེ་བྱས་གང་ན་མི་ཡི་ཕྲུ་གུའི་རོ་ཞིག་རྙེད་པ་དེས་ཞལ་ལག་བཟོས་ནས་རྒྱལ་པོ་ཕུལ་བར་རྒྱལ་པོས་སྔར་དང་མི་འདྲ་བའི་བྲོ་བ་ཆེ་བ་ཞིམ་པོ་ཞིག་བྱུང་བ་གང་ཡིན་ནམ་ཞེས་བརྗོད་པར་ཟེར། འོ་ད་མི་ཤ་རེད་པ་ད། ད་ཤ་དུས་རྒྱུན་ལས་བི་གི་བྲོ་བ་ཆེན་པོ་ར་ཅིག་ཡོང་གི་ཡོད་རེད་ད། ཨ་ནི་མ་བྱན་ལ་སྐད་བཏང་ནས་ཁྱེད་རང་པའི་དུས་རྒྱུན་མི་འདྲ་བའི་ཤ་བྲོ་བ་ཆེན་པོ་ཞེ་པོ་ཅིག་འདུག་བ། དེ་ག་རེ་རེད་ཅེས་པ་རེད། ཨ་ནི་མ་བྱན་ནས་གུས་པར་ཉེས་པ་མ་བཏང་ན་ཞུ་ཆོག་ང་ལ་ཉེས་པ་མ་གནང་ན་ངས་དྲང་པོ་ཞུ་ཆོག་ཟེར་གང་ལ་རྒྱལ་པོས་ཁས་བླངས་པར་ཉེས་པ་མི་བཏང་ཡང་དྲང་པོ་སྨྲས་པ་ན་རྒྱལ་པོས་ད་ནས་བཟུང་ཕྲུ་གུའི་ཤ་ཡིས་ཁ་ཟས་ཟོས་ཤིག་གསུངས་པ། ད་རྒྱལ་པོ་ཟེར་ཡ་དེ་དབང་ཆེན་པོ་རེད་བ། སྔ་མའི་རྒྱལ་པོ་དེ་ཚོ། དེ་ཡིན་དུས་ད་ང་དེ་ཞིམ་པོ་ཞེ་པོ་ཅིག་འདུག་ད་ཁྱེད་རང་གིས་ག་དུས་ཡིན་ནའི་ཕྲུ་གུའི་ཤ་གིས་ཨ་ནི་ཁ་ལག་བཟོ་དགོས་རེད། འདུག་སེ་བྱས་ནས་ད་རྒྱལ་པོ་དང་མ་བྱན་གཉིས་གསང་བ་བྱས་ནས་རེད་བ། ད་ཕྲུ་གུ་དེ་འདྲའི་རྐུ་མ་བརྐུས་ནས་ད་མི་ཤ་རང་ཟ་གི་ཡོད་རེད། ད་ཡུན་རིང་པོའི་བར་དུ་ཉིན་རེ་ཕྲུ་གུ་རེ་བརྐུས་ནས་ཁ་ཟས་ཆེད་དུ་བསད་པ་སོགས་ཀྱི་རྒྱས་པར་བློན་པོ་རྣམས་ཚོགས་ནས་ད་ག་ལེ་ག་ལེ་བློན་པོ་ཚོ་གིས་ཧ་གོ་ནས། རྒྱལ་པོར་མ་བྱན་ནས་ཕྲུ་གུ་གསོད་ལུགས་ལན་གསུམ་གྱི་བར་དུ་ཞུས་ཀྱང་། ད་རྒྱལ་པོ་ལ་ཡར་ཞུས་ནས་མ་བྱན་དེ་ཡག་པོ་བྱུང་ནི་མི་འདུག་ཕྲུ་གུ་བསད་ནས་འདུག་སེ་བྱེད་ཀྱི་བྱས་པ་ག་ན་ཐེངས་གསུམ་བར་དུ་རྒྱལ་པོ་ལ་ཞུས་པའི་ཁར་ལ། ཞུས་ཀྱང་ཅང་མི་སྨྲ་བར་བསྡད་སྐབས་བློན་པོ་ཚོས་རྒྱལ་པོ་ཅང་མི་སྨྲ་བར་བཞུགས་ན་མི་ལེགས། མ་བྱན་ལ་ཉེས་པ་གཅོད་དགོས་ཚུལ་བརྗོད་པར། གསལ་པོ་འདུག་བ། དེ་ངས་བཀའ་བཏང་པ་ཡིན། ད་དེ་མ་བྱན་ལ་ཁག་ཡོད་མ་རེད། ངས་བཀའ་བཏང་པ་ཡིན། འོ་དེ་རེད་ད། བརྗོད་པར་བློན་པོ་ནི་ཁྲོས་ནས་གསུངས་ས། སྐབས་ཤིག་བློན་པོས་འབངས་ཚང་མས་རྒྱལ་པོ་གསོད་རྒྱུ་བྱས། ད་བློན་པོ་དང་འབངས་མི་གང་ག་ལོག་གིས་རྒྱལ་པོ་ལ་ཡར་གྱེན་ལོངས་བྱས་ནས་རེད་པ། ད་ངོ་རྒོལ་འདྲ་པོ་ཟེར་གི་རེད་པ། ད་ཨ་ནི་རྒྱལ་པོས་པའི་མི་ཤ་བྱས་ནས་མི་ཡི་ཕྲུ་གུ་མང་པོ་བསད་འདུག་བྱས་ན་ཡག་པོ་མི་འདུག་ཟེར་ནས་གང་ག་གིས་པའི་གྱེན་ལོག་འདྲ་པོ་བྱེད་རྩིས་བྱས་ནས། དེ་ནས་གསོད་རྒྱུ་བྱས། རྒྱལ་པོ་ཁྲུས་ཀྱི་རྫིང་བུའི་ནང་ཕེབས་པའི་སྐབས་ཤིག་ལ་རྫིང་བུའི་མཐའ་འཁོར་དུ་དམག་མི་མང་པོ་ཡིབ་ནས་སྡོད་དུ་བཅུག་རྒྱལ་པོ་དེར་སླེབས་པ་དང་དམག་མི་རྣམས་ནི་རྒྱལ་པོ་འཛིན་ཏེ་གསོད་པར་བརྩམས་པ་ན། རྒྱལ་པོ་དེར་སླེབས་པ་དང་བརྩམས་པ་ན་དེ་ནས་རྒྱལ་པོས་ད་ལམ་ཚེ་ཐར་གཏོང་རོགས། ཕྱིན་ཆད་མི་ཤ་ཟ་བ་སོགས་མི་བྱེད་ཅེས་བརྗོད་ཀྱང་ཨ་ནི་ཉན་གི་མ་རེད་པ། ད་མ་ཉན་ས། ཡང་རྒྱལ་པོས་འོ་ན་ཕྲན་ལ་བསམ་བློ་ཞིག་བཏང་བཅུག་རོགས་བརྗོད་པ་བཞིན་ས། ཨ་ནི་དེ་འགྲིག་གི་རེད། བསམ་བློ་ག་རེ་བཏང་ཡིན་བཏང་ཤོག་ཟེར་ད། ཨ་ནི་རྒྱལ་པོས་སྔར་འབངས་རྣམས་ལ་ཆོས་བཞིན་བསྐྱངས་པ། དྲང་སྲོང་ལས་ཆོས་ཉན་པ་སོགས་ཀྱི་བསོད་ནམས་མང་པོ་བསགས་ཡོད་རེད་པ། དེ་ཡིན་དུས་བསོད་ནམས་ཀྱི་སྟོབས་ལས་ང་སྲིན་པོ་རྫུ་འཕྲུལ་ཅན་དུ་འགྱུར་བར་ཤོག་ཅེས་སྨོན་ལམ་བརྒྱབ་པ་དེ་བརྒྱབ་པར་དེ་མ་ཐག་སྲིན་པོར་གྱུར་ཏེ། ད་དྲང་སྲོང་གི་དམོད་བོར་ཡོད་རེད་ལ། ཁོ་རང་གི་བསོད་ནམས་མང་པོ་བསགས་ནས་དེ་དང་། དེ་ནས་ད་ལས་དང་རྐྱེན་འདྲ་པོ་འཕྲད་ནས་རེད་པ། ད་ཨ་ནི་དེ་མ་ཐག་ཏུ་སྲིན་པོར་གྱུར་ཏེ་རྒྱལ་པོ་དེ་སྲིན་པོ་ཆགས། ཨ་ནི་སྲིན་པོ་རྫུ་འཕྲུལ་ཡོད་མཁན་ཆགས་ནམ་མཁའ་ལ་འཕུར་སོང་བ་རེད། ནམ་མཁའ་ལ་འཕུར་ནས་ཁྱེད་རྣམས་ཀྱི་བུ་དང་ཆུང་མ། ད་བློན་པོ་ཚོ་ལ་ལབ་གི་ཡོད་རེད། བློན་པོ་ཁྱེད་རང་ཚོ་གི་བུ་དང་ཆུང་མ་དེ་ཚོ་བེ་གའི་ཆུང་མ་ཡིད་དུ་འོང་བ་རྣམས་ངས་ཟ་བར་བྱའོ་བརྗོད་དེ་རེ་ཞིག་གི་ད་ནམ་མཁའ་ལ་ཡར་གཏིང་རེ་བ་སོང་ནས་གནས་ཆགས་ཏེ་ཟེར། ད་དེ་བ་ཅིག་གི་བེ་བྲག་མཐོན་པོ་ཡོད་ས་དེ་བ་ཅིག་ལ་མི་མེད་ལུང་སྟོང་དེ་འདྲ་ཅིག་ལ་ཡར་གནས་ཆགས་ཏེ་འཁོར་ཡང་སྲིན་པོ་མང་པོ་བྱུང་། ཉིན་ཞིག་འཁོར་ཚོས་ཁྱེད་ངེད་ཚོའི་རྒྱལ་པོ་ཡིན་པས་དུས་སྟོན་ཞིག་གནང་རོགས་སྨྲས་པ་བཞིན་ཟེར། ཨ་ནི་དུས་སྟོན་བྱེད་ཡག་གི་གྲ་སྒྲིག་གི་ཚུལ་ལ་ཨ་ནི་རྒྱལ་པོའི་བུ་ད་རྐུ་མ་བརྐུས་ནས་རྒྱལ་པོའི་རེད་པ། ད་ལུང་ཚན་ལུང་ཚན་གྱི་རྒྱལ་པོ་ཡོད་རེད་པ། ད་འོ་དེ་འདྲའི་གི་དེ་ན་བུ་དེ་རེད་པས་རྐུ་མ་བརྐུས་ནས་རྒྱལ་པོའི་བུ་499 གསོད་སར་འཛིན་ཏེ་བཞག་བཙོན་ཁང་ནང་ལ་བཅུག་རྒྱལ་པོ་ཚོས་ཟེར། རྒྱལ་སྲས་ཟླ་བ་གསོད་ཆེད་འཛིན་ཐུབ་ན། ད་རྒྱལ་པོ་རོགས་རྒྱལ་པོའི་བུ་བཙོན་ཁང་ལ་བཅུག་བཞག་ཡ་འདྲ་པོ་དང་སྲིན་པོའི་རོགས་པ་དེ་ཚོ་གང་ག་ལོག་གི་ད་རྒྱལ་སྲས་ཟླ་བ་དེ་འཛིན་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། རྒྱལ་སྲས་ཟླ་བ་གསོད་ཆེད་འཛིན་ཐུབ་ན་ཡག་ཚུལ་སྲིན་པོར་བརྗོད་པ་བཞིན་སྲིན་པོ་ནམ་མཁར་འཕུར་ནས་ཟེར། རྒྱལ་སྲས་ཟླ་བའི་ཕོ་བྲང་ཉེ་འགྲམ་སུ། རྒྱལ་སྲས་ཟླ་བ་ཟེར་ཡ་དེ་ཨ་ནི་བི་གའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་སྐྱེ་སྔ་མ་སྔ་མ་ཅིག་རེད་པ་ད། བྱང་ཆུབ་སེམས་དཔའ་འོ་དེ་འདྲ་ཅིག་རེད། རྒྱལ་སྲས་ཟླ་བའི་ཕོ་བྲང་ཉེ་འགྲམ་སུ་སོང་བ་ན། རྒྱལ་སྲས་ཟླ་བའི་ཕོ་བྲང་ནང་དྲང་སྲོང་ལས་ཆོས་ཉན་ནས་བཞུགས་སྐབས། ལན་གཅིག་རྒྱལ་བུ་སྐྱེད་མོས་ཚལ་དུ་ཕེབས་པ་ན། རེད་པ་ད་རྒྱལ་བུ་སྐྱེད་མོས་ཚལ་དུ་ཕེབས་པ་ན་བྲམ་ཟེ་ལེགས་པར་སྨྲ་བ་ཞིག་འོངས་ཏེ། དེ་ལ་རྒྱལ་པོས་ཆོས་ཉན་པའི་ཚེ། གློ་བུར་དུ་ཅ་ཅོ་ཆེན་པོ་བྱུང་བ་ཅི་ཡིན་ལྟར་བཅུག་པས། སུ་དཱ་སའི་བུ་འོང་བ་ཤེས་ནས། ཆག་སྒོ་བ་རྣམས་ཀྱིས་སུ་དཱ་སའི་བུ། སུ་དཱ་སའི་བུ་ཟེར་ན་རྐང་ཁྲ་གཅིག་པ་རེད། སུ་དཱ་སའི་བུ་རྐང་ཁྲ་མི་འཛིན་ཏེ་འདིར་འཇིགས་བཞིན་དུ་ཆས་ཏེ། ད་ཁོ་སླེབས་ཡོང་ར་ཕ་ནི་རྒྱལ་སྲས་ཟླ་བ་འཛིན་ཡག་གི་ཆེད་དུ། རྒྱལ་པོའི་ཕོ་བྲང་སྒོ་འགྲམ་ལ། འོ་ད་ཆས་ཏེ་ཨ་ནི་གང་ག་བྲོས་འགྲོ་གི་ཡོད་རེད་ད། སྐད་གྲགས་ཆེན་པོ་རེད་བ་ད། རྟ་དང་གླང་པོ་ཆེ་དང་ཤིང་རྟ་དང་དམག་གི་དམག་དཔུང་། དམག་མི་མང་པོའི་དཔུང་ཡང་བྱེར་བར་གྱུར་ཞིང་མཆིས་ན། དེ་ལས་ཅི་ལེགས་པར་མཛད་ཅིང་བཀའ་གྲོས་མཛད་པའི་དུས་ལ་བབས་སོ་ཞུས་པ་ན། ད་ཕ་གིའི་རྒྱལ་པོ་རྐང་ཁྲ་ཟེར་བའི་སྲིན་པོ་མངོན་སུམ་དུ་རེད་དེ་ཡ་དེ་ད་སླེབས་ཡོང་གི་འདུག་དམག་མི་ཕ་གི་རེད་པ་ད་གང་ག་ལ་བྲོས་ནས་ཕར་བྲོས་ཚུར་བྲོས་བྱེད་བསྡད་ཀྱི་འདུག་ད་གང་དྲག་ཅི་དྲག་ག་རེ་བྱེད་དགོས་ཀྱི་ཡོད་ན་ཟེར་ནས་ད་རྒྱལ་སྲས་ཟླ་བ་ལ་ཡར་ཞུ་ག་སླེབས་ཡོང་རེད། རྒྱལ་སྲས་ཟླ་བ་ལ་བཀའ་འདྲི་ཞུ་ག་སླེབས་པའི་སྒང་ལ། བཀའ་གྲོས་མཛད་པའི་དུས་ལ་བབས་སོ་ཞུས་པ་ན། དེ་དགྱེས་བཞིན་དུ་ཟེར། རྒྱལ་སྲས་ཟླ་བ་ཞེ་དྲག་གི་དཔེ་ཐུགས་དགྱེས་པོ་ཆགས་ནས། བཙུན་མོ་སོགས་ཀྱིས་བཀག་ཀྱང་མ་གསན་པར། ཅ་ཅོ་ཆེན་པོ་གང་ན་ཡོད་པ་དེར་བྱོན་ནས་བྱོན་པས་ཁོ་ཁྲོས་ཏེ་རལ་གྲི་དང་ཕུབ་འཕྱར་ཞིང་རྒྱལ་པོའི་དཔུང་གི་རྗེས་སུ་སྙེག་པ་གཟིགས་ནས་ཟེར། འཇིགས་པ་དང་ཐེ་ཚོམ་མེད་པར་བུ་ཟླ་བ་ང་ཡིན་ཏེ་ང་འདིར་ཡོད་པས་ཚུར་ཤོག་ཅིག་གསུངས་པ་ན། ཁོ་ཡང་ཚུར་ལོག་སྟེ། ང་ལ་ཡང་ཁྱོད་ཉིད་དགོས་སོ་ཟེར་ནས་རྒྱུགས་ཏེ་འོངས་ནས་རྒྱལ་སྲས་ཟླ་བ་ཕྲག་པ་ལ་བསྐྱོན་ཏེ་བྲོས་ནས་ཟེར། ལམ་སང་ད་ག་པའི་རྒྱལ་སྲས་ཟླ་བ་དུ་ཟིན་ནས་ལོ་ད། ཨ་ནི་ཕྲག་པ་ལ་བྱས་ནས་པའི་བྲོས་ཕྱིན་པ་རེད་ད། བྲོས་འགྲོ་བ་རེད། བྲོས་ད་བྱས་དགོས་མ་རེད་པ་ལོག་ཕྱིན་པ་རེད་ད། དེ་ནས་རྒྱལ་སྲས་ཟླ་བ་ཕྲག་པ་ལ་བསྐྱོན་ཏེ་བྲོས་ནས་ཁོ་རང་གི་གནས་མི་ཡི་ཀེང་རུས་མང་པོས་གང་བ། ས་གཞི་དམར་བ། ཅེ་སྤྱང་ལ་སོགས་པའི་གཅན་གཟན་གདུག་པ་ཅན་དང་བྱ་རྒོད་དང་ཁྭ་ཏ་ལ་སོགས་པའི་སྒྲ་མི་སྙན་པ་དང་རོ་བསྲེགས་པའི་དུད་པས་མདོག་ནག་པོར་གྱུར་པ་སོགས་འཇིགས་སུ་རུང་བ་དེའི་ནང་དུ་རྒྱལ་སྲས་ཟླ་བ་བཞག་སྟེ་ཟེར། དེ་བཞག་དེའི་བྱད་གཟུགས་བཟང་པོ་ལ་ཆགས་ནས་རྒྱལ་སྲས་ཟླ་བ་དེ་ཧ་ཅང་གི་ཕ་གི་ད་སྐྱེ་བ་སྔ་མ་ལ་བཟོད་པ་བསྒོམས་པའི་འབྲས་བུ་ཡིན་གྱི་རེད་བ། བཟོད་པས་མཛེས་ཤིང་ཟེར་ཞེ་དྲག་གི་ཕ་གི་མཛེས་པོ་རེད་བ། ད་རྒྱལ་སྲས་ཟླ་བ་དེ་ཡོད་རེད། དེ་ཡིན་ཙང་ཁོའི་ཕ་གི་དེ་ལ་ཆགས་ནས་ཏོག་ཙམ་ཅིག་ཕ་གི་གཟུགས་ལ་ཆགས་ནས་མིག་བགྲད་དེ་ལྟ་ཞིང་ཟེར། རྒྱལ་སྲས་ཟླ་བ་ལ་ངལ་གསོ་བར་བྱེད་དོ་ཟེར། དེའི་ཚེ་རྒྱལ་སྲས་ཟླ་བས་སྐྱེད་མོས་ཚལ་དུ་བྲམ་ཟེ་ལེགས་པར་སྨྲ་བ་དེ་ལ་ཆོས་ཀྱི་ཡོན་འབུལ་རྒྱུ་མ་བྱུང་སྙམ་དུ་དགོངས་ནས་སྤྱན་ཆབ་ཤོར་བ་ཟེར། རྒྱལ་སྲས་ཟླ་བས་ཕ་གི་བྲམ་ཟེའི་མདུན་ནས་ཆོས་ཞུ་གི་ཞུ་གི་ལ་ཨ་ནི་ཟིང་ཆ་དེ་ལངས་པ་རེད་བ། དེ་ཡིན་དུས་ད་བྲམ་ཟེ་ཟླ་བ་ལ་བྲམ་ཟེས་ཕ་གི་ཆོས་གསུང་ཡ་དེ་གི་ཕ་ག་རེ་ད། དེ་ནི་ཡོན། འོ་ད་ཡོན་ཕུལ་རྒྱུ་ལས་དེ་ཡོད་བསམ་ནས་ད་འགྲིག་མ་སོང་དགོངས་ནས་སྤྱན་ཆབ་ཤོར་ཏེ་ཡོད། རྒྱལ་སྲས་ཟླ་བ། སྤྱན་ཆབ་བསིལ་བའི་སྒང་ལ། དེ་ཨ་ནི་དེ་ནས་སུ་དཱ་སའི་བུས་བསམ་པ་བསམ་པའི་སྒང་ལ་ཁོ་རང་ལ་ཞེད་ནས་ཨ་ནི་ངུས་པ་རེད་བསམ་གི་ཡོད་རེད། རེད་པ། ད་སུ་དཱ་སའི་བུས་ཁྱོད་ཅུང་ཞིག་སྡོད་ཅིག་ཁྱོད་རྒྱལ་པོའི་ཟླ་བ་ཞེས་བློ་བརྟན་པའི་ཚད་དུ་གྲགས་པ་ལ་ངས་བཟུང་བའི་ཚེ་ན་མཆི་མ་འཆོར་བ་ཡ་རེ་མཚན། ཉམ་ཉེས་བྱུང་ན་བློ་བརྟན་པོ་དོན་མེད་དུ་འགྱུར། མྱ་ངན་བྱུང་ན་ཐོས་པས་མི་ཕན། གདིང་ན་གཡོ་བར་མི་འགྱུར་བ་གང་ཡང་མེད་ཟེར་བ་དེ་བདེན་པར་སྣང་། དེ་བས་ན་ཁྱོད་དྲང་པོར་སྨྲོས་ཤིག་ངས་བསད་དོགས་ནས་ངས་བསད་དོགས་པའམ། གཉེན་བཤེས་དང་བཙུན་མོ་དང་བུ་དང་ཕ་མ་དང་བྲལ་དོགས་ནས་ཁྱོད་མཆི་མ་བྱུང་ངམ། གང་ཡིན་དྲང་པོར་སྨྲོས་ཤིག་ཟེར་བ་ལ། དེ་རེད་བ། ཨ་ནི་རྒྱལ་སྲས་དེས་དེའི་ལན་དུ་ངས་བྲམ་ཟེ་ཞིག་ལ་ཆོས་ཞུས་པར་ཡོན་འབུལ་རྒྱུ་མ་བྱུང་བས་ང་ཐོངས་དང་ཡོན་ཕུལ་ནས་སླར་ངེས་པར་སླེབས་འོང་ཞེས་གསུངས་པ། དེ། སྤྱན་ཆབ་ཤོར་ཡ་དེ་རེད་མ་གཏོགས་རྒྱལ་སྲས་དང་ཁ་བྲལ་སོང་། བཙུན་མོ་དང་ཁ་བྲལ་སོང་། བུ་བུ་མོ་དང་ཁ་བྲལ་སོང་། འོ་ད་ཡབ་ཡུམ་དང་ཁ་བྲལ་ནས་ངུས་པ་དེ་འདྲ་ཅིག་མ་རེད་བ། ཞེས་གསུངས་པ་ན་ཁྱོད་ཀྱིས་ཇི་ཙམ་སྨྲས་ཀྱང་མི་བདེན་ཏེ་དེ་བདེན་པ་མ་རེད། རེད་པ་ད། མི་བདེན་ཏེ་འཆི་བདག་གི་ཁ་ནས་ལན་གཅིག་ཐར་བས་སླར་བསམ་བཞིན་དུ་འཆི་བདག་གི་དྲུང་དུ་སུ་ཞིག་འོང་ཞེས་སོགས་ཟེར་བ་ལ་ངའི་ཚིག་གིས་སླར་འོང་ངོ་ཞེས་ཁས་མ་བླངས་སམ་གསུངས་པ་རེད། ངས་ཡོང་གི་ཡིན་ཟེར་ལབ་གི་མི་འདུག་པས་ཁ་གིས། དེ་ནས། ང་ནི་བུ་ཟླ་བ་ཞེས་བྱ་བ་ཡིན་ཏེ་བདེན་པ་སྲོག་དང་བྲལ་བར་མི་དོར་རོ་ཞེས་གསུངས་པ་ན་ཁོ་ཡིད་མ་ཆེས་བཞིན་དུ་ཉམས་སད་པའི་ཕྱིར། འོ་ན་སོང་ཞིག་ད་ང་ཕར་ཕྱིན་ནས་འོ་ད་ཡོན་དེ་ཕུལ་ནས་ཚུར་ལོག་ཡོང་གོ་གསུངས་པ་རེད། དེ་ཁྱེད་རང་ཚིག་དེ་འདི་ག་བ་བདེན་གྱི་རེད་རེད་པ་ད། ཟེར་སྒང་ལ་ཨ་ནི་ངའི་ཁ་ནས་ལབ་གི་མི་འདུག་པས་ང་བདེན་པ་སྲོག་དང་བསྡོས་ནས་གསུང་མཁན་ཅིག་ཡིན་གསུངས། ཨ་ནི་ཁོ་ཡིད་མ་ཆེས་བཞིན་དུ་ད་ཚོད་ལྟ་བྱས་ནས་ཕར་བཏང་བ་རེད་རེད་པ་ད། གལ་སྲིད་མ་ཡོང་ན་ཡང་བསྐྱར་ཟིན་ཆོག་གི་རེད་བསམ་པ་རེད་བ། འོ་འདི་རེད། ཨ་ནི་སོང་ཞིག་ཁྱོད་བདེན་པ་ཁས་འཆེ་བར་བལྟའོ། སོང་ལ་བྲམ་ཟེ་དེ་ལ་ཅི་འདོད་པ་བྱོས་ལ་སླར་མྱུར་དུ་ཤོག་ཅིག་ཟེར། ང་ཡང་ཁྱོད་བསྲེགས་པའི་མེ་སྟ་གོན་བྱེད་ཅིང་སྡོད་དོ་ཞེས་ཟེར་རོ། དེ་ནས་ རང་གི་ཁྱིམ་དུ་བྱོན་ཏེ། ད་རྒྱལ་སྲས་ཟླ་བ་དེ་རྒྱལ་པོའི་ཕོ་བྲང་ལ་ཕར་ཕེབས། བྲམ་ཟེ་དེ་ལ་ཚིགས་བཅད་བཞི། ད་ཆོས་གསུང་ཆོས་མང་པོ་གས་མང་པོ་མ་རེད་པ། ད་ཆོས་ཤོ་ལོ་ཀ་གཅིག་གསུངས་ཡོད་རེད། ཆོས་ཤོ་ལོ་ཀ་གཅིག་གི་དེ་ནི་དོན་དུ་དེ་ནི་གསེར་སྲང་བཞི། གསེར་སྲང་4000་བྱིན། དེ་ནས་ཡབ་ཀྱིས་ཐབས་སྣ་ཚོགས་ཀྱིས་བཀག་ཀྱང་མ་གསན་པར། ད་ཡབ་དང་ཡུམ་རེད་པ། ད་ཚང་མ་ལོག་གི་ད་ཧ་གོ་མཁན་གང་ག་ལོག་གི་ད་ཕར་ཕེབས་རྒྱུ་ཡོད་མ་རེད། རེད་པ། ད་སྲིན་པོ་ཡོད་ས་དེ་ཕར་འགྲོ་ན་དཔེ་རྒྱུན་ནས་ཡོང་གི་མ་རེད་ཅེས་པ་གང་ལ། ཨ་ནི་རྒྱུན་ནས་མ་གསན་པ་བྱས་ནས་སུ་ད་སི་བུ་སར་ཕེབས་པ་ན་ས། ད་ཚུར་སྲིན་པོ་ཡོད་ས་ད་ཕེབས་ཡོང་ན་ག་རེ་ཟེར་ན་ཁས་ལེན་གནང་བཞག་ཡོད་རེད་པ། ད་ཁས་ལེན་བྱས་ཚར་དུས་གང་ལ། འོ་འདི་རེད། དམ་པ་རྣམས་ཀྱིས་ཁས་འཆེ་མི་ཤེས་ལ། འོ་དེ་རེད། གལ་ཏེ་དཀའ་བས་ཁས་ནི་བླངས་གྱུར་ན། རྡོ་ལ་རི་མོ་བྲིས་པ་ཇི་བཞིན་དུ། ཕྱིར་ཡང་གཞན་དུ་བྱེད་པར་མི་འགྱུར་རོ། རྡོ་ལ་རི་མོ་བྲིས་པ་ལས་ལྷག་པ། རྡོ་ལ་རི་མོ་བྲིས་པ་དེ་བསུབ་ཡ་ཡོད་རེད་པ། འོ་ད་བི་གེ་འདི་རེད། ད་གང་ཅི་དམ་བཅའ་བྱས་པ་ཡིན་ཙང་ད་དེ་དང་མཐུན་པ་བྱས་ནས་ཕར་ཕེབས་པ་རེད། སུ་ད་སི་བུའི་སར་ཕེབས་པ་ན་ཁོས་རྒྱང་རིང་པོ་ནས་མཐོང་སྟེ་ས། ད་ཚུར་སླེབས་ཡོང་གི་ཡོད་པ་མཐོང་པ་རེད་པ། མཐོང་བ་ཡིན་ཙང་ཁོ་ཡ་མཚན་པར་ཁྱད་མཚར་བསམ། ད་ཚུར་རེད་པ། ད་ཚུར་སླེབས་ཡ་དེ་ག་འདྲ་ཅིག་ཡིན་པ་ཡིན་ན། ཁ་ནས་ཅིག་ཐར་ཚར་ཡ་གང་ལ་ཡང་བསྐྱར་ཚུར་སླེབས་ཡོང་ཡ་དེ། ཁོས་རྒྱང་རིང་པོ་ནས་མཐོང་སྟེ་ཡ་མཚན་པར་གྱུར། དེ་ནས་ད་ཟོ་ཞིག་གསུངས་པ་རེད། ད་ཁྲིད་སླེབས་པའི་སྒང་ལ་འོ་ད་འགྲིག་སོང་། ད་ཡོན་ནི་ཕུལ་ཚར་བ་ཡིན། ད་ང་བི་གའི་བསམ་གཞན་དག་གས་བི་ཆག་ཡ་འདྲ་པོ་གས་མེད། བློས་བཏང་ཚར་ཡིན། ད་ཟ་ཤོག་གསུངས། ཟ་ཤོག་བྱས་པའི་སྒང་ལ། རེད་པ་ད། འོ་ད་དེ་ནི་ད་ཟོ་ཞིག་གསུངས་པ་ན་ཟ་བའི་དུས་ང་རང་གིས་ཤེས་ཟེར། ད་སྲིན་པོ་གས། ག་དུས་ཟ་མ་ཟ་ང་རང་གིས་ཤེས་ཀྱི་རེད་ཟེར་ཏེ་ཁྱེད་རང་ལབ་དགོས་ཡ་གལ་ཡོད་མ་རེད། ད་ལྟ་མེ་ལ་དུ་བ་ཡང་མང་དུ་འདུག་ཟེར། ཤིང་ཡང་མེ་སྤར་འགྲོ་ཡིན་ཙང་དུ་བ་མང་པོ་ཞེ་དྲག་འདུག་ཟེར། ཨ་ནི་མེ་ཤ་བསྲེགས་འོ་རོ་བསྲེགས་ག་ན་དུད་འགྲོ་ཁ་གི་རེད་བྱས་པ་རེད། དུ་བ་ཅན་གྱི་མེ་ལ་ཤ་བསྲེགས་ན་ཤ་ཡང་དུད་འགྲོ་དུད་དྲི་དང་བཅས་ཤིང་མི་ཞིམ་པར་འགྱུར་བས་རེ་ཞིག་ཁྱོད་ཀྱིས་བྲམ་ཟེ་དེ་ལས་གལ་ཆེ་མདོག་གིས་ཉན་པ་དེ་ང་ལ་སྟོན་ཅིག་ཅེས་ཟེར། ད་ལྟ་མེ་ལ་དུ་བ་འདུག་དུ་བ་ནང་ལ་ཨ་ནི་ཤ་སྐྲག་གི་ཡིན་ན་དུད་འགྲོ་ཁ་གི་རེད། ཞིམ་པོ་ཡོད་མ་རེད། ཏོག་ཙམ་སྒུག་ཁྱེད་རང་གལ་ཆེ་མདོག་བྱས་ནས་ཕར་ཕྱིན་ནས།